རྣམ་པ་ཚོ་ཚང་མ་ལོ་བཀྲ་ཤིས་བདེ་ལེགས། དུས་གསུམ་བདེ་ལེགས། བོད་རང་བཙན་རྒྱལ་ལོ། བདེན་པ་རྒྱལ་ལོ། ད་ད་ལྟ་ཡང་ཁྱུག་ཅིག་ཐོན་དགོས་བསམ་སོང་། ཨ་ནི། སྤྱི་ཟླ་2པའི་གི་ཚེས་1དེ་ཟིན་ལོ་ཐོག་བྱས་ཙང་། ད་བོད་མི་ཚང་མ་ལོ། བྲེལ་བ་ཞེ་པོ་ཅིག་ཆགས་ནས་བསྡད་ཡོད་རེད། ད་ཁ་ཤས་ཀྱིས་ད་འོས་བསྡུ་ཆེན་མོ་སླེབས་ཀྱི་ཡོད་མེད་ཁོ་རང་ཧ་གོ་གི་མ་རེད། ཡིན་ན་ཡང་། ནི། བོད་ཀྱི་ཆབ་སྲིད་ལ་དོ་སྣང་ཡོད་མཁན་མང་པོ་ཅིག་དངོས་གནས་ཁོ་རང་སེམས་ལ་དངངས་སྐྲག་འདྲ་བོ་ཅིག་སྐྱེས་ནས་བསྡད་ཡོད་རེད་བསམ་གྱི་འདུག་ར། ཁ་ཤས་ཅིག་ནི་ལྷོད་ལྷོད་ཕྱིན་བསྡད་ཡོད་རེད་ད། སུ་ཐོབ་ནས་ཐོབ་མ་ཐོབ་ནས་མ་ཐོབ་ཁྱད་པར་མི་འདུག་ལབ་མཁན་རིགས་ཅིག་ཡོད་རེད་ད། དེ་གི་མ་ལ་བསྡད་མཁན་ཞིག་འདུག་བ། སོ་སོ་སོ་མི་ཚེ་སྐྱེལ་ནས་བསྡད་ནས་ནི་ཁྱད་པར་བཟོས་བཅུག་གོ་མ་རེད་ད། དེ་ཚོ་ཕྲན་ལ་ཁྱད་པར་ཁེ་བཟང་ག་རེ་ཡོད་ཟེར་ན་ཁོ་ཚོ་སེམས་ལ་ཅིག་ན་ཚ་དེ་ཡོད་མ་རེད་ད། ལྕགས་སྲིན་པོ་ཆགས་མ་རེད་ཁོ་ཚོ། མི་ལུས་རིན་པོ་ཆེ་གཅིག་དེ་ལ་ལྷོད་ལྷོད་ཕྱིན་བསྡད་ཅིག་ཡོད་ར། ད་དེ་ནས་དོ་སྣང་ཡོད་མཁན་ནས་གཅིག་དེ་བསྟན་པ་རྒྱལ་ལོ་གི་མི་རྣམ་པ་རེད། ནི་བོད་སྤྱི་ལ་བསམ་བློ་བཏང་ནས་སྤྱི་འཐུས་ཡིན་ནའི་རེད། སྲིད་སྐྱོང་ཡིན་ནའི་རེད། འདི་ཡག་པོ་ཅིག་ཕེབས་ཆོག་ག་བསམ་ནས་ཅིག་དོ་སྣང་བྱེད་བསྡད་མཁན་ཅིག་ཡོད་རེད་ར། ཁོང་ཚོ་སེམས་ལ་ན་ཚ་ཞེ་ཅིག་ཡོད་རེད། ག་ཚོད་ན་ན། ད་ད་ལྟ་ལོ་ལྔ་ཅིག་འགོར་ནས་ཡང་བོད་ཁོ་ར་བསྟན་པ་ནུབ་ཡས་དང་། ཆབ་སྲིད་ཀྱི་བདེན་པའི་གི་ལམ་ལ་བར་ཆད་བཏང་མཁན་ཡོང་ན་བསམ་དཔེ་གསར་བ་རེད་བསམ་ནས་དངངས་སྐྲག་སྐྱེས་བསྡད་མཁན་ཅིག་ཡོད་ར། ད་དེ་ནས་ཡང་ཕར་ཕྱོགས་དེ་ལ་ཅིག་དར་ནག་གུང་ཁྲན་ལབ་ནས་ཨ་ནི་རྒྱ་མི་རྒྱུག་ཁྱི་གི་མི་གང་ཁ་ཤས་ཅིག་ཡོད་ར། ད་མི་500ཙམ་ཅིག་ཡོད་ར། ད་གཏན་འཁེལ་སྐྱོ་མི་50་60ཙམ་ཅིག་ཡོད་ར། ཁོང་ཚོ་ཡང་དངངས་སྐྲག་འདྲ་བོ་ཅིག་སྐྱེས་བསྡད་ཡོད་ར། ག་ཅི་ལབ་ན། ད་ལོ་ལྔ་རིང་ལ་ག་ཚོད་འཁྲབ་ནས་འཁྲབ་པའི་ར་སོང་ཟེར་ར། བོད་གཞུང་གཏོར་བཤིག་བཏང་རོགས་བཏང་རོགས་བྱེད་ཡིན། ད་ད་འདོད་ཅིག་ལས་ཀ་མ་ཚར་རྒྱུ་དེ་ཚོ་སྒྲུབ་ཡས་ཆེད་དུ། ཨ་ནི་ད་འདོད་ལོ་ལྔ་ཅིག་འགོར་ནས་ར་ན་ཨ་ནི་གཏོར་བཤིག་བཏང་མ་ཚར་རྒྱུ་ཚང་མ་བཏང་གི་ཡིན་བསམ་ནས་ཁོང་ཚོས་དངངས་སྐྲག་འདྲ་བོ་ཞིག་སྐྱེས་འདུག་ད། ད་མི་ཕྱོགས་གཉིས་ཆ་གི་སོ་སོའི་གི་འོས་མི་སྤུས་དག་རི་དྭགས་རྩེ་སྒང་ལ་སྐྱེལ་དགོས་གོ་ར། འདི་གི་ད་ང་འདྲ་བོ་ཅིག་ནས་ཅིག་དོ་སྣང་བྱེད་མཁན་བསྟན་པ་རྒྱལ་ལོ་གི་མི་ཅིག་ཡིན་པ་ཙམ་གྱིས་ཅིག་སེམས་ལ་དངངས་སྐྲག་ཞེ་པོ་འདུག་ལབ་ཡ་ཅིག་ཡིན་པ་དཀོན་མཆོག་མཁྱེན། ད་སྤྱི་ཟླ་2པའི་གི་ཚེས་1ལ་བོད་མི་ཚོ་གི་གཟབ་གཟབ་མ་བྱས་པ་ཡིན་ན་ད་དཔེ་གསར་བ་རེད་ཟེར་ར། ཨ་ནི་བྱུང་ན་སྔོན་འགྲོ་ཁོ་རང་ནས་ཨ་ནི་ཅིག་མི་མ་བཅོས་མཁན་མི་རྣམ་རྟོག་ལངས་མཁན། བསྟན་པ་ཆབ་སྲིད་སྣུམ་མཁན་གྱི་མི་དེ་ཚོ་ཀིག་ཨའུཊ་བཏང་ཡས་དེ་གལ་ཆེན་པོ་རེད་བསམ་གྱི་འདུག་ར། ད་སྐར་མ་ལས་རྒྱུ་འབྲས་ཐོག་ནས་བྱས་པ་ཡིན་ན་ད་ད་ལྟ་བསྟན་པ་རྒྱལ་ལོ་གི་དུས་ཚོད་བཟང་པོ་དེ་སླེབས་ཡོད་རེད་བསམ་གྱི་ཡོད་རེད་ད་ངེད་ཀྱིས། ད་ཡང་ཅིག་བར་ཆད་ཤུགས་ཆེན་པོ་དེ་ནས་དང་ཨ་ནི་འབྲེལ་ལམ་དེ་ཚོ་ཤུགས་ཆེན་པོ་དེ་ནས་རྒྱབ་བྱས་ན། ད་འདོད་ལོ་ལྔ་རིང་ལ་གདོང་འདྲེ་ལ་གོ་སྐབས་རག་ཡས་ཀྱི་ཉེན་ཁ་ཅིག་ཆགས་ཡོད་རེད་ར། ད་ག་རེ་མོ་གོ་ག་རེ་ཡིན་པ་ཡིན་ནའི་ཅིག་དམངས་གཙོའི་ལམ་ལ་འགྲོ་ནའི་རེད་མ་འགྲོ་ནའི་རེད་ཅིག་བྱུང་ཡས་ཅིག་ནི་བྱུང་རེད་དེ་གི་རེད་ད་དེ་ཡིན་སམ་ས་ར་ར། The samsara of politics. ཆབ་སྲིད་ཀྱི་སམ་ས་ར་སར་ཀལ་དེ་ནང་ལོགས་ལ་ཅིག་སྐོར་ར་བརྒྱབ་ནས་འགྲོ་གི་རེད། འཛམ་བུ་གླིང་འདི་འགྱུར་བ་མ་འགྲོ་ནི་མ་འགྲོ་ནི་མ་རེད། སྔོན་མ་སྔོན་མ་དུས་ཚོད་མི་དང་པོ་ཆགས་དུས་ཙམ་པ་ལ་མི་དེ་ཚོ་སོ་སོ་སོའི་གི་ལྟོ་གོས་དེ་ཚོ་ལ་དོ་སྣང་བྱས་ཏེ་སོ་སོའི་གི་ནང་མི་བྱས་ནས་དེ་ནས་ཀོ་མུ་ནི་ཊི་ཆུང་ཆུང་བྱས་ནས་ར། ད་དེ་ནས་མི་དེ་ཚོ་ཀླད་པ་དེ་ཚོ་ཡོད་ཡ་བེད་སྤྱོད་བཏང་ཨ་ནི་ཤེས་ཡོན་གྱི་མིང་ཐོག་ནས་ལག་ཆ་དེ་ཚོ་བཟོས་འདུག་འདུག་བྱེད་དུས་མི་ལ་ཤེས་ཡོན་ག་ཚོད་མང་ང་ཡོད་ནའི་དེ་གམ་གྱི་སེམས་ལ་དྲན་རྒྱུ་དཔེ་མང་པོ་འདྲ་བོ་ཅིག་ཆགས་འདུག་འདུག་བྱས་ནས་དེ་ནས་ཨེག་རི་ཀལ་ཅར་ལ་འགོ་བཙུགས་ར། ས་ཆ་འདྲ་མི་འདྲ་ལ་དུད་འགྲོ་བསད་ག་འགྲོ་དགོས་མེད་པ་ནི། ཤིང་གི་རུ་ཊི་དེ་ཚོ་འཚོལ་ག་འགྲོ་དགོས་མེད་པ་ད་ཨ་ལི་མེན་གྱི་ཤེས་དགོས་ར། དེ་འདྲའི་ཐོག་ནས་ཨེག་རི་ཀལ་ཅུ་རལ་ཀོ་མུ་ནི་ཊི་ལ་ནི་ཅིག་ཞིང་ཁ་བཏབ་པའི་གི་ཨ་ནི་དུས་ཚོད་ཅིག་ཆགས་ཡོད་ར། དེ་དུས་ཚོད་དེ་ཆགས་ནས་ཕྱི་ནས་མི་དེ་ཚོ་ད་ངེད་ཀྱི་ས་དང་ཁྱེད་ཀྱི་ས་རེད་ལབ་ནས་འདུག་བྱས་ནས་རྙོག་དྲ་བཤད་དེ་འགོ་ཅིག་བཙུགས་ར། འདི་བྱས་ནས་ག་ལེ་ག་ལེ་བྱས་རོ་མན་ཨེམ་པ་ཡར་དང་ད་དེ་ཚོའི་གི་དུས་ཚོད་ལ་ཌེ་མོ་ཀ་ར་སི་དམངས་གཙོ་འདྲ་བོ་ཅིག་ལ་ནི་ཅིག་འགོ་འདྲ་བོ་ཅིག་བཙུགས་ག་བྱས་ནས་དེ་བཙུགས་པ་ཡིན་ནའི། དེའི་གི་དུས་ཚོད་ད་ལོ་མང་པོ་སྔོན་ལ་བྱུང་རྒྱུ་དེ་ཡང་ནི་རྒྱལ་ཁབ་ཁ་ཤས་ལ་དར་ཡོད་མ་རེད། ད་དཔེར་ན་ཆ་བཞག་ན་རྒྱ་ནག་འདྲ་བོ་ཅིག་ལ་མ་དར་བ། བོད་འདྲ་བོ་ཅིག་ལ་མ་དར་བ་བྱས་ནས་ད་ ད་ལྟ་གོང་ས་སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་14་བར་དུ་ད་དམངས་གཙོ་ལབ་ཡ་དེ་དངོས་གནས་དེ་ད་བྱུང་ཡོད་མ་རེད་བ། སྔོན་མ་ཇི་ལྟར་རོ་མན་སི་ཝི་ལའི་ཟེ་ཤན་ནས་དམངས་གཙོ་དེ་རྦད་མི་མང་གོ་བརྡ་སྤེལ་ཚར་བ་རེད། ཡིན་ན་ཡང་ང་ཚོའི་གི་སྤྱི་ཚོགས་ནང་ད་ད་ལྟའི་གི་དུས་རབས་21་ལ་གཞི་ནས་དམངས་གཙོ་དེ་འགོ་ཚུགས་རེད་ར། བྱས་ཙང་ཕྱོགས་གཅིག་ནས་ལྟ་ན་དམངས་གཙོ་དེ་རྦད་ཀོན་སེབ་རྙིང་པ་ཅིག་ཆགས་ཀྱི་ཡོད་རེད། ཕྱོགས་གཉིས་པ་དེ་ལ་ལྟ་ན་ང་ཚོ་བོད་པའི་གི་ང་ཚོའི་གི་ད་ཧི་སི་ཊོ་རི་ལབ་དགོས་ར། ཀོན་ཊེམ་པོ་ར་རི་ཧི་སི་ཊོ་རི། ད་ལྟའི་གི་དུས་ཚོད་ཀྱི་ཆབ་སྲིད་དུས་ཚོད་ལ་ལྟ་བ་ཡིན་ན་དེ་ལོ་མང་པོ་འགྲོ་གི་ཡོད་མ་རེད་ཞུ་ཡ་ཡིན་པ། འོ་འདི་གི་དཀའ་ངལ་དེ་ད་ལྟ་ང་ཚོ་འཕྲད་བསྡད་ཡ་དེ་རེད། དམངས་གཙོ་འགོ་ཚུགས་ལ་མ་ཚུགས་ལ་ལ་བེད་སྤྱོད་ཡག་པོ་བཏང་ཤེས་ལ་མ་ཤེས་ལ་ལ་ཞུ་ད། དམངས་གཙོ་དམངས་གཙོའི་གི་ཁ་ལ་འཁྱེར་ནས་ཨ་ནི་ཅིག་ལས་ཀ་སྡུག་ཅག་དེ་འདྲ་བྱས་ཤི་ད། སྤྱིར་བཏང་ནས་བོད་པའི་དམངས་གཙོ་དེ་ངས་ལོ་ལྔ་དྲུག་སྔོན་ནས་བཤད་ཚར་ཡིན། ཉི་མ་ནས་ང་བཤད་བཤད་པ་བསྡད་ཀྱི་ཡོད་རེད་བ། ཡིན་ནའི་རྙོག་དྲ་གི་ལ་མ་ཚུད་ན་མི་མང་གིས་དོ་སྣང་ཞེ་དྲག་མ་སྤྲད་ངས་འདྲ་བོ་ཅིག་ད་སྐད་ཆ་བདེན་པ་བཤད་པ་ཡིན་ནའི། སྔོན་མ་ནས་ངས་བཤད་ཚར་བ་རེད། ང་ཚོའི་གི་དམངས་གཙོ་དེ་དམངས་གཙོ་ཡང་དང་ལྡན་པ་ཅིག་མ་རེད། ང་ཚོའི་དམངས་གཙོ་དེ་དམངས་གཙོ་མིང་ཙམ་གྱི་རེད་ལབ་ཡ་དེ་ག་རེ་བྱས་ནས་རེད། དམངས་གཙོ་ལབ་ཡ་གི་གཞུང་གཅིག་ལ་ཨ་ནི་ཡིན་གཅིག་མིན་གཅིག་དགོས་ཡ་ཅིག་ཡོད་རེད་བ། ཨེ་སེན་ཤལ་དེ་ནི་ཆབ་སྲིད་ཚོགས་པ་གཅིག་གཉིས་དགོས་ཀྱི་ཡོད་རེད། ད་ཉུང་ཤོས་ལ་ཆབ་སྲིད་ཚོགས་པ་གཉིས། འདི་ལས་ལྷག་བྱུང་ན་ཡག་པོ་ཡོད་རེད། ཆབ་སྲིད་ཚོགས་པ་རེ་རེ་གི་སོ་སོའི་གི་སྲིད་སྐྱོང་ཡིན་ནའི་རེད། མི་ནི་སི་ཊར་ཡིན་ནའི་རེད། འདུག་སེ་འདུག་སེ་བཏོན་ཡོང་གི་རེད། མི་མང་གིས་འདུག་སེ་ནས་གཏམ་འགྲོ་བརྒྱབ་ནས་ཆབ་སྲིད་ཚོགས་པ་ག་རེ་གི་མི་གཅིག་པི་རེ་སི་ཌེན་ཊི་ཆགས་ཀྱི་འདུག་སྲིད་སྐྱོང་ཆགས་ཀྱི་འདུག་འདི་གཅིག་ཆགས་ཡིན་ན་ཡང་ཆབ་སྲིད་ཚོགས་པ་གཞན་པ་གི་མི་ཚང་མ་ལོ་མེད་པ་བཏང་བ་ཁྱབ་ཀྱི་མ་རེད། ག་རེ་བྱས་ལབ་ན་མི་མང་འདི་གལ་ཆེན་པོ་ཆགས་ཀྱི་ཡོད་རེད་ཌེ་མོ་ཀི་རེ་སི་ནང་ལ། བྱས་ཙང་ཤོར་མཁན་དེ་ཡིན་པ་ཡིན་ནའི་ཤོར་མཁན་གྱི་ཤོག་ཁག་དེ་གི་མི་དེ་ཚོས་ཁ་ཤས་ཅིག་བཙན་བྱོལ་བོད་གཞུང་ད་གཞུང་ག་རེ་ཡིན་ནའི་དེ་ནང་ལོགས་སླེབས་འགྲོ་གི་ཡོད་རེད། ད་མི་མང་གིས་བསྐོས་པ་ཡིན་ན། ད་ང་ཚོའི་གི་གཞུང་དེ་ལ་ཆབ་སྲིད་ཚོགས་པ་ལབ་ཡ་དེ་ཡོད་མ་རེད་བ། སྔོན་མ་དེ་བ་ཅིག་ལ་སུ་རེད། སྐུ་ངོ་སུ་རེད་ཅིག་གིས་སྐད་ཆ་བཤད་དུས་ཙམ་པ་ཁོ་ཚོ་ང་ཚོའི་གི་དམངས་གཙོ་དེ་དམངས་གཙོ་གཞན་དང་མ་འདྲ་བ་ཅིག་རེད་ལབ་སོང་ལབ་སོང་བ། ད་ངས་ལབ་ཡ་བྱས་ན་གཞན་དང་མ་འདྲ་བ་ཅིག་ཡིན་པ་ཙམ་གྱིས་ཡིན་གཅིག་མིན་གཅིག་ཡག་ག་ཅིག་ཡིན་པ་ཁྱབ་ཀྱི་མ་རེད་ཞུ་ཡ་ཡིན་པ། ད་ག་རེ་ཡིན་ནའང་མེད་ན། ཨ་ནི་ང་ཚོའི་གི་དམངས་གཙོ་ཅིག་འགྲོ་ནས་བསྡད་ཡོད་རེད། དམངས་གཙོ་འདི་འགོ་བཙུགས་ནས་ཕྱིན་ན་ནི་དམིགས་བསལ་གྱི་རྙོག་དྲ་དེ་ཚོའི་ཁ་ཤས་ཅིག་ལངས་བསྡད་ཡོད་རེད། ད་དེ་ལངས་དགོས་ཡ་དེ་ཨ་ནི་དམངས་གཙོ་ལབ་ཡ་གི་ཀོན་སེབ་དེ་འདྲའི་རྩ་ཆེན་པོ་ཅིག་བེད་སྤྱོད་བཏང་བ་ལ། འདི་ལ་མི་མང་ལ་ཤེས་ཡོན་འདི་ཏག་ཏག་ཚང་འདུག་མི་འདུག་ལབ་ཡ་འདི་གི་སྐད་ཆ་ཅིག་ཆགས་ཡོད་རེད། ང་ཚོ་འདྲ་བོ་བྱས་ན་ང་ཚོའི་ཕ་མ་1960་དེ་བ་ལ་བོད་ནས་མར་རྒྱ་གར་བྲོས་སླེབས། ང་ཚོའི་ཕ་མ་དང་དེ་གི་ད་second first generation བོད་ནས་བྲོས་སླེབས་མཁན་དེ་ཚོ་ཁོང་ཚོའི་གི་ད་མི་ཚེ་འདྲ་བོ་ཅིག་གང་ཟག་ཅིག་སོ་སོའི་ལྟོ་གོས་རང་ལ་དོ་སྣང་བྱས་ནས་འགྲོ་དགོས་ཐུག་པ་རེད། ད་སོ་སོ་ང་ག་རེ་ཟ་དགོས་རེད། ང་ག་བ་ལ་བསྡད་དགོས་རེད། ང་ལས་ཀ་ག་རེ་བྱེད་དགོས་རེད། ང་རྒྱལ་ཁབ་ནང་ལོགས་ལ་བསྡད་ཐུབ་ཡས་ཀྱི་ང་ཡིག་ཆ་ག་རེ་དགོས་རེད། འདུག་འདུག་ལབ་ནས་ད་ existence, minimal existence དུ་བ། མི་གཅིག་གི་སྐྱེ་བ་ལེན་པ་དེ་ལ་ད་ཉུང་ཤས་དགོས་ཡ་ཅིག་ཡོད་ར། basic need, basic need ལ་དེ་ཅིག་དཀའ་ལས་བརྒྱབ་ནས་བསྡད་ནས་ཨ་ནི་ཀླད་པའི་གི་ཆུ་ཚད་དེ་ཡར་རྒྱས་བཏང་ཡ་གི་གོ་སྐབས་དེ་རག་ཡོད་མ་རེད་ར། ད་དེ་གི་རྗེས་ལ་ཨ་ནི་ཅིག་ཇེ་ནེ་རེ་ཤན་གཉིས་པ་དེ་ཚོ་སློབ་སྦྱོང་དེ་བྱེད་ཡ་ར་དེ་འདྲས་དེ་འདྲས་བྱས་ནས་ད་ད་ལྟ་བཙན་བྱོལ་བོད་གཞུང་ནང་ལོགས་ལ་པོར་ཏོ་མོར་ཏོ་མང་པོ་ཅིག་ཨུ་ཚུགས་རྒྱག་ནས་བསྡད་མཁན་དེ་འདྲས་འདུག་ཨ། དམིགས་བསལ་གྱི་དབུས་གཙང་གི་དེ་ནང་ལོགས་ལ། སྤོ་རྨོ་མང་པོ་ཅིག་འདུག་ཨ། འོ་དེ་ཚོ་ངེད་ཀྱིས་འདུག་སེ་དོ་སྣང་བྱེད་དུས། generation, first generation གི་ཨབ་ཕྲུག་དེ་འདྲས་རེད་བསམ་གྱི་ཡོད་རེད། ཨ་ནི། ད་ཁོང་ཚོ་འདྲ་བོ་བྱས་ན་ཕ་མ་ལྟོ་གོས་ཀྱི་ཐོག་ནས་དཀའ་ངལ་མང་པོ་མྱངས་མྱོང་མྱོང་གི་སྤུ་གུ་དེ་འདྲས་ཆགས་དུས་ཙམ་པར་ཁོང་ཚོའི་གི་ཀླད་པ་དེ་ག་རེ་རེད། existence དོན་དག་ལ། ད་ང་ཟ་ཡ་བཏུང་ཡ་གི་ཆེད་དུ་ངས་ག་རེ་བྱེད་དགོས་འདུག་ལབ། ད་མི་ལབ་ཡ་དེ་སེམས་ཁམས་རིག་པ་ཐོག་ནས་ལྟ་བ་ཡིན་ན་དེ་གལ་ཆེན་པོ་ར། གལ་ཆེ་ཤོས་དེ་ང་ཚོ་ལ་སོ་སོའི་གི་སྲོག་དེ་ཆགས་དགོས་ར། སྲོག་དེ་གནས་ཐུབ་པའི་ཆེད་དུ་ང་ཚོ་ཟ་ཡ་བཏུང་ཡ་བསྡད་ས་ཤེལ་ཊར་དུག་ལོག་ལབ་ཡ་དེ་ཚོ་དགོས་ཀྱི་ཡོད་ར། ད་ཆུང་དུས་སྐབས་ནས་ཅིག་དཀོན་པོ་དཀོན་པོ་དཀོན་པོ་བྱས་ནས་འདུག་སེ་བྱས་ནས་འཚར་ལོངས་བྱེད་དུས་ཆེན་པོ་ཆགས་དུས་ཀླད་པ་འགྱུར་བ་བཏང་ཡ་དེ་ག་རེ་ལབ་དགོས་རེད། ཁག་པོ་འདྲ་བོ་ཅིག་ཆགས་ཡོད་རེད། བྱས་ཙང་ཆུང་དུས་སྐབས་ནས་སྐོམ་དྲགས་ཆེན་པོ་ཆགས་དུས་ག་ཚོད་བསགས་པ་ཡིན་ནའི་ད་འདོད་འདོད་པ་མ་ཁེངས་ནས་འདུག་སེ་བྱས་ནས་བསྡད་བསྡད་བྱེད་དོ། བྱས་ཙང་ཨ་ནི་སྤྱི་རྒྱུ་སྒེར་བདག་བྱེད་ཡ་དེ་ཚོ་རེད། མིའི་རྩ་ནས་ག་ཚོད་བསགས་ནས་ག་ཚོད་བསགས་ནས་ད་འདོད་ ག་ལབ་དགོས་རེད། གྲོད་ཁོག་མ་རྒྱགས་མཁན་འདྲ་བོ་ཞིག་འདུག་ད་ཡི་དྭགས་ཀྱི་སྐྱེ་བ་ལབ་ན་དེ་འདྲ་རེད་བ། གྲོད་ཁོག་ཆེན་པོ་ཆེན་པོ། དེ་ཆུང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 ་། དེའི་ནང་ལོགས་ལ་ཟ་ཡ་ཐར་ལ་མ་ཐར་ལ་གྲོད་ཁོག་ཆེ་ནས་ད་དུང་ཨུ་ཚུགས་རྒྱག་ནས་མ་བཏང་བསྡད་ཤག་འོ་འདི་དུས་ཚོད་ཅིག་ཆགས་དགོས་ར། ད་འདི་གི་འོག་མ་གི་ད་generation next དེ་ད་ང་དང་ང་ཚོ་འདྲ་བོ་ཅིག་ཆགས་དགོས་ར། ད་ང་ཚོ་འདྲ་བོ་ཅིག་ཡིན་ན་སློབ་སྦྱོང་ཙིག་ཅིག་ར་ཡིན་ལབ་དགོས་ར། ད་སློབ་སྦྱོང་ལབ་ཡ་དེ་ལས་འཛིན་གྲྭ་ནང་འགྲོ་ནས་ཡི་གེ་སྦྱངས་ནས་ཨ་ནི་answer paper སྒང་ལ་ཅིག་སྐྱུག་པ་སྐྱུག་ནས་ལན་འབྲི་ཡ་དེ་ལ་འདི་ངའི་ལས་ཀྱི་རྩ་བ་ཉིད་ནས་བརྩི་གི་མེད། མཐོ་རིམ་སློབ་གྲྭ་འགྲོ་བ་ཡིན་ནའི་ཡིག་ཚད་བཏང་ནས་པཱས་ཆོད་སྐྱོག་གི་སློབ་སྦྱོང་དེ་ངེད་ཀྱིས་དེ་ལ་གོང་སྤྲད་ཀྱི་མེད་རེད་བ། དེ་ལ་ལྗིད་ཁོག་ཞེ་དྲག་བརྩི་གི་མེད། སློབ་སྦྱོང་དངོས་གནས་དེ་སོ་སོའི་གི་སྦྱང་བ་དེ་སྦྱང་སྐྱོག་དེ་སྐྱག་རྫུན་མ་སྦྱང་བ་བདེན་པ་སྦྱང་སྐྱོག་དེ་ཨ་ནི་སྤྱི་ཚོགས་ནང་ལོགས་ལ་བེད་སྤྱོད་ཡག་པོ་ཅིག་ག་འདྲས་བཏང་ཐུབ་ཀྱི་འདུག་ཟེར་ར། བྱུང་ན་ད་འཛམ་བུ་གླིང་སྤྱི་ལ་ག་འདྲས་ཅིག་བེད་སྤྱོད་བཏང་ཐུབ་ཀྱི་འདུག་ལབ་ཡ་དེ་སློབ་སྦྱོང་དངོས་གནས་དེ་རེད་བ། ད་མི་གཅིག་ལ་དངོས་གནས་མཐོ་རིམ་སློབ་གྲྭ་འགྲོ་སྐྱོག་གི་ཐོག་ནས་བེད་ཤུགས་པོ་ད་འཇུག་སྒོ་ཚ་བོ་ཅིག་ཁེལ་ཡོད་པ་ཡིན་ན། དཔེར་ན་ཆ་བཞག་ན་ཧར་ཝརཌ་འདྲ་བོ་ཅིག་ལ་ད་སྲིད་སྐྱོང་སྲིད་ཟུར་བློ་སེང་གེ་འདྲ་བོ་ཅིག་བྱས་ན་དེ་ད་ལྟའི་དུས་ཚོད་ལ་སྐྱིད་ཏོག་འདྲ་བོ་ཅིག་ཁོང་ཚོས་ཀྱི་ད་སློབ་སྦྱོང་དེ་འཛམ་བུ་གླིང་གི་རྩིས་དགོས་ཡ་གི་སློབ་སྦྱོང་དེ་ཡག་པོ་བྱས། ཨ་ནི་དེ་ནས་སློབ་གྲྭ་ནང་ལོགས་ལ་དམིགས་བསལ་གྱི་མ་བསླབ་ཡ་གི་ཤེས་ཡོན་ཨ་ནི་ཅིག་values དེ་ཚོ་ཡག་པོ་ཅིག་ཡོད་པ་ཡིན་ན་ད་བད་ཁོ་རང་ཇེག་པོཊ་ཆགས་སོང་ཨ། ད་ཁེ་ལས་དང་མ་སོ་ནས་double shot འདྲ་བོ་ཅིག་ཆགས་སོང་ཨ། བྱས་ཙང་ང་ཚོའི་གི་མི་རབས་ནང་ལོགས་ནས་ད་ད་ལྟ་ཐོན་དགོས་ཡ་དངོས་གནས་ཀྱི་སྤུས་དག་པོ་དེ་འདྲ་ཐོན་ཡོད་རེད་ར། ད་ཡང་སེམས་པ་སྐྱོ་ཡ་ཅིག་ལ་ང་ཚོའི་གི་མི་རབས་ནང་ལོགས་ནས་ཕ་མ་ཅིག་རྩར་སྐམ་ཕྱིན་ནས་བསྡད་སྐྱོ། ཕ་མ་ག་ལབ་དགོས་རེད་ཅིག་སློབ་སྦྱོང་ཡག་པོ་མེད་པ་ཅིག་སེམས་ཁམས་ཐང་པོ་མེད་པ་དེ་ཚོའི་གི་སྤུ་གུ་འཚར་ལོངས་བྱེད་དུས་སྤུ་གུ་ལ་སྐྱོང་དུས་ཙམ་པ་ལ་སྤུ་གུ་བེག་ཏེ་འདྲ་བོ་དེ་འདྲའི་ཡག་ཅིག་ག་ལབ་དགོས་རེད། གསོ་སྐྱོང་བྱས། སྤུ་གུ་དེ་སྤྱི་ཚོགས་ནང་ལོགས་ལ་མ་ཕན་མཁན་གྱི་ད་ནི་དེ་ནས་མི་འདྲ་དེ་འདྲའི་ཆགས་ཡ་དེ་ད་དཔེར་ན་ཆ་བཞག་པ་ཡིན་ན་ད་ལྟ་ཨ་ནི་ཨ་མེ་རི་ཀ་ལ་བསྡད་མཁན་གྱི་ཚེ་བརྟན་ནག་རིལ་ལབ་མཁན་དང་ཨ་ནི་དར་ནག་ཁྱི་མོ་ཕྱུག་གི་དར་ནག་རྨོ་བསྟན་ཡ་ལབ་ཡ་དེ་ཚོ་གྲས་རེད་ར། བྱས་ཙང་དམངས་གཙོ་བེད་སྤྱོད་བཏང་དུས་ཙམ་པ་ལ་ཨ་ནི་གཉིས་ཆར་གྱི་སོ་སོའི་བོད་ཀྱི་སྤྱི་པའི་གི་མིང་དེ་འཁྱེར་ནས་ཨ་ནི་ཅིག་དོ་སྣང་འདྲ་བོ་ཅིག་བྱེད་ག་བྱེད་ཀྱི་རེད། ཡིན་ཡང་ད་ལྟ་ནག་ཐིག་ཐེབས་སྐྱོ་གི་ཨ་ནི་མི་དེ་ཚོ་ད་ད་ལྟ་ང་ཚོའི་བོད་མི་མང་ཚང་མས་ཀྱི་ཧ་གོ་ཡ་དེ་རེད། རྒྱ་མི་རྒྱུག་ཁྱི་དར་ནག་གཞི་རིམ་ཞ་ར་མི་མང་ལབ་ཡ་དེ་ཚོའི་གི་ཁོ་རང་ཚོའི་གི་མི་གང་ཁ་ཤས་ཅིག་ཡར་ལངས་དམངས་གཙོའི་གི་མིང་ཐོག་ལ་ད་ཡར་ལངས་བཞག་གོ། ད་དེ་བསམ་བློ་གཅིག་བཏང་པ་ཡིན་ན་དེ་ཚོ་དེ་རྐུབ་བཀྱག་སྤྱི་འཐུས་རྐུབ་བཀྱག་རག་ཡ་གི་ད་ཅན་སི་ཁོ་ར་ཡོད་མ་རེད། དངོས་གནས་བྱས་ན་ཁ་ཅིག་ན་མི་མང་དེ་བེད་ཁོ་ར་བསམ་བློ་ཡག་པོ་བཏང་ཤེས་མཁན་ཡིན་དུས་ཁོང་ཚོ་ལ་ཅིག་ཅན་སི་ཁོ་ར་ཡོད་མ་རེད་ར། ཡིན་པ་ཡིན་ནའི་ད་ལྟ་དེའི་རྒྱབ་ལ་རྒྱབ་སྐྱོར་བྱེད་མཁན་ས་འོག་ད་ལྟ་གི་སྤང་གི་དེ་འདྲས་ཡོད་རེད་ད། གཤིས་ཀ་ལ་མོ་ལ་རྙོག་དྲ་བཟོས་ནས་བསྡད་མཁན་དེ་འདྲའི་སྤང་གི་དེ་འདྲའི་ཡོད། ད་དེ་ཚོའི་གི་ལས་འགུལ་ནག་པོ་གི་ཐོག་ནས་ཨ་ནི་ད་ལྟ་ངན་པའི་གི་རྒྱ་མི་ལ་ཐག་ཉེ་གི་རྒྱ་མི་རྒྱུག་ཁྱི་སྤང་གི་ད་དཔེར་ན་ཆ་བཞག་པ་ཡིན་ན་ཧྥ་རན་སི་འདྲ་བོ་ཅིག་ལ་བོད་རིགས་ཅིག་ག་རེ་ཟ། ཡུ་རོབ་ཀྱི་སྤྱི་འཐུས་ལབ་མཁན་ཡིན་ལབ་མཁན་གྱི་ད་ཨ་མདོ་ཐུབ་བསྟན་ལབ་མཁན་དེ་བྱས་ཨ་ནི་དེ་ནི་རྨོ་བསྟན་ཡ་ལབ་མཁན་དེ་བྱས་ཨ་ནི་དེ་མ་འདྲ་བའི་དར་ནག་གཞན་པ་གཉིས་གསུམ་ཅིག་མཉམ་དུ་འབྲེལ་ལམ་རྒྱག་པ་ནང་བཞིན་ལངས་ནས་བསྡད་ཡོད་རེད་ར། ད་རྨོ་བསྟན་ཡ་ལབ་ཡ་དེ་ཡིན་པ་ཡིན་ན་མོ་སྐྱག་རྫུན་ཁོ་ར་རེད་འདུག་ཨ། མོས་ཀྱི་སློབ་སྦྱོང་བྱེད་རྒྱུ་ནང་ལོགས་ལ་ཅིག་Masters in Commerce ཅེས་རེད་ཅེས་ཡོད་ལབ་དགོས་ར། Master in Commerce དེ་ཡི་ལོ་ལྔ་གི་མཐོ་རིམ་སློབ་གྲྭ་གི་སློབ་སྦྱོང་ཅིག་རེད། དེ་ཡི་ངེད་ཀྱི་ད་ལྟ་མོན་གྷོ་ནས་གོ་ཡ་བྱས་ན་མོ་སློབ་སྦྱོང་དེ་རེད་ད་ག་བ་བྱེད་ཡ་དེ་ད་ག་བ་བྱེད་ཀྱི་རེད་ལབ་མཁན་དེ་འདྲས་རྐྱང་རྐྱང་རེད་ཤག་བྱས་ཙང་ཨ་ནི་biography དེ་ལ་ལྟ་བ་ཡིན་ན་ཨ་ནི་ལོ་ལྔ་དེ་མོས་ཀྱི་སློབ་སྦྱོང་བྱེད་ཡིན་ལབ་ཡ་གི་དུས་ཚོད་དེ་ལ་མོ་ཡང་ལས་ཀ་གཞན་པ་དེ་འདྲས་བྱས་ནས་བསྡད་འདུག་བ། བྱས་ཙང་ད་སྐྱག་རྫུན་བཤད་ནས་འོས་ཤོག་རག་ཡ་གི་ལས་འགུལ་སྤེལ་མཁན་དེ་ཚོ་ད་དར་ནག་ཚང་ནང་ལོགས་ལ་གཅིག་པ་འདྲ་བོ་ཅིག་རེད། བྱས་ཙང་དངོས་གནས་བྱས་ན་ད་ལྟ་འོས་བསྡུ་ལྷན་ཁང་གི་དར་ནག་ཁྱི་མོ་རྨོ་བསྟན་ཡང་བྱས་ར། ཨ་ནི་certificate ནང་ལོགས་ལ་མིང་དེ་བསྟན་འཛིན་དབྱངས་དཀར་རེད་ན་བྱས་ལབ་ནས་བྲིས་འདུག་བ། འོ་དེ་ཚོ་ཚང་མ་ལ་disqualify བྱེད་དགོས་ཡ་ཅིག་རེད་ཟེར། ཨ་ནི་ཡིན་ནའི་ད་ལྟ་དོ་སྣང་བྱེད་མི་འདུག་ཨ། ཡ་མེད་བཏང་གི་འདུག་ཨ། དེ་གཅིག་བྱས། དེ་ནས་དག་སྣང་གཞན་པ་ཨ་མདོ་ཐུབ་བསྟན་ལབ་མཁན་དེ་ཅིག་གཅོད་རིལ་དེ་ཨ་ནི་ད་ལྟ་ཁྲིམས་ལ་བཀལ་བའི་གི་སྐད་ཆ་ཅིག་ཡོད་རེད་ར། ཁོ་འདྲ་བོ་བྱས་ན་ཁོ་སྨན་པའི་གི་མིང་ཐོག་ནས་པེ་རིས་དེ་བ་ལ་ལས་ཀ་འདྲ་བོ་ཅིག་བྱེད་ག་བྱས། ཨ་ནི་སློབ་སྦྱོང་དེ་ཧྥ་རན་སི་གི་ཡུ་ནི་ཝར་སི་ཊི་ཅིག་ནས་ཨ་ནི་སྨན་པའི་གི་སེ་ཊི་ཕི་ཀེ་ཊི་དེ་ད་ག་ལབ་དགོས་རེད། རག་སོང་འདྲ་བོ་ཅིག་ལབ་ནས་ཨ་ནི་ད་ལྟ་དེ་ལ་ཧྥ་རན་སི་ལ་ཁྲིམས་ལ་བཀལ་འདུག་ཨ། ཁྲིམས་ཐོག་ནས་བྱས་པ་ཡིན་ན་ད་ཆ་སྨན་པ་མ་ཡིན་པ་ཅིག་གིས་སྨན་པ་ཡིན་ལབ་ནས་ལས་ཀ་བྱེད་དེ་སྨན་པའི་གི་ཨེ་སོ་སི་ཨེ་ཤན་གྱི་ཁྲིམས་དང་འགལ་གྱི་ཡོད་དུས། ཨ་ནི་གལ་སྲིད་ཨ་ནི་ཁྲིམས་ཀྱི་ཐོག་ནས་ཁོ་དེ་ནག་པོ་ཡིན་པ་དེ་དཔང་རྟགས་དེ་བཏོན་པ་ཡིན་ན་ཁོ་ཨ་ནི་ཉེས་པ་དེ་ཉེན་ཁ་ཆེན་པོ་ཐོག་ནས་བཤད་པ་ཡིན་ན་བཙོན་ཁང་ནང་བསྡད་ཀྱི་རྙོག་དྲ་ཅིག་ཆགས་སྲིད་ཀྱི་རེད་ལབ་ཡ་དེ་གཅིག་རེད། ག་ཅི་ལབ་ན་མི་གི་ལབ་ཡ་བྱས་པ་ཡིན་ན་ཁོ་འདྲ་བོ་བྱས་ན་ཧྥ་རན་སི་སྐད་ཡག་པོ་ཤེས་ལ་མ་ཤེས་ལ་ཅིག་གིས་ཧྥ་རན་སི་གི་ཡུ་ནི་ཝར་སི་ཊི་ཅིག་ནང་ལོགས་ལ་པའི་ལོ་ཀལ་གི་བད་སི་ཊི་ཛན་མཉམ་དུ་འདུག་སློབ་སྦྱོང་འདྲ་འདྲ་དེ་འདྲ་ག་འདྲ་བྱེད་ཐུབ་ཀྱི་རེད། ཡི་གེ་ཅིག་བྲིས་པ་ཡིག་ཚད་ཅིག་བཏང་བ་ལ་སྐད་ཡིག་དེ་ཡག་པོ་ཅིག་ཤེས་དགོས་ཀྱི་ཡོད་ར། དེ་ཁོ་ཡི་ཤེས་ལ་མ་ཤེས་ལ་ཅིག་རེད་འདུག་བྱས་ཙང་འདི་གི་ཐོག་ནས་ད་ལྟ་ཀེ་སི་ཅིག་བརྒྱབ་ཤག་ཞུ་ཡ་དེ་ཡིན་པ། ད་ཀེ་སི་དེ་ད་ལྟ་དེ་རེད། ད་དེ་མ་ཡིན་པའི་གི་རྙོག་དྲ་མང་པོ་གཞན་པ་འདྲ་བོ་ཅིག་ཡོད་རེད། ད་ངེད་ཀྱི་དངོས་གནས་བྱས་ན་དེ་ཁོ་རང་གི་པ་རའི་ཝེ་ཊི་གི་རྙོག་དྲ་རེད། དེ་ལ་ང་ཤེས་དགོས་ཡ་མི་འདུག་ར། ཡིན་ན་ཡང་ད་ལྟ་བཙན་བྱོལ་བོད་གཞུང་གི་ཨ་ནི་སྤྱི་འཐུས་གདམ་གྱི་ཡོད་དུས་ཙམ་པ་ལ་དེ་ནང་ལོགས་ལ་ཕྲ་མ་སྐྱག་རྫུན་བཤད་མཁན་དེ་འདྲ་ཡར་སླེབས་པ་ཡིན་ན་ཨ་ནི་བོད་དེ་རྒྱ་ལ་ད་ལྟ་བཙོང་ཡས་ད་བཙོང་ཡས་དེ་འདྲའི་རིགས་ཁ་ཤས་ཅིག་གིས་བྱས་ནས་སྐྱིད་པོ་བྱས་ནས་སྐྱིད་པོ་བཏང་ནས་བསྡད་ཡོད་རེད། ད་སྐྲག་སྣང་བཏང་ནས་བསྡད་ཡོད་རེད། ཡིན་ནའི་བོད་མི་མང་གི་སེམས་ཤུགས་དེ་ཁོ་ཚོས་ཀྱིས་ཉོ་མ་ཐུབ་བཙོང་མ་ཐུབ་བྱེད་དུས་ཙམ་པ་ལ་ད་དེ་ཚོ་ཡང་མེད་པ་བཟོ་ཡ་ཆེད་དུ་ཨ་ནི་སྤྱི་འཐུས་སྐྱུག་བྲོ་བོ་དེ་འདྲའི་ཡར་སླེབས་པ་ཡིན་ན་ཨ་ནི་ང་ཚོས་ཀྱིས་བོད་མི་རྣམས་ཚང་མ་ལ་གྱོང་རག་ཡ་གི་རྙོག་དྲ་ཅིག་ཆགས་ཀྱི་རེད་བསམ་ནས་ངེད་ཀྱིས་ད་འདི་གི་ཐོག་ནས་ཨ་ནི་ཨ་མདོ་ཐུབ་བསྟན་གྱི་སྐོར་ལ་འདི་བཤད་ཡིན་ཟེར་བ། འདིའི་ཐོག་ནས་འོས་བསྡུ་ལས་ཁུངས་ཀྱིས་ཅིག་དངོས་གནས་བྱས་ན་ཁོ་ལ་ཅིག་སྤྱི་འཐུས་ལངས་མ་ཆོག་ཡ་གི་ཨ་ནི་དེ་ལས་ཀ་དེ་བྱེད་དགོས་ཀྱི་རེད། ཡིན་ནའི་འདྲེ་མོ་བསྟན་དབྱངས་དེ་དང་ད་བསྟན་འཛིན་དབྱངས་དཀར་རེད་ན་ཞིག་ལ་ཡོད་ད་ཧོང་དེ་དང་ཨ་ནི་ཨ་མདོ་ཐུབ་བསྟན་དེ་གཉིས་གཉིས་ཆ་ལ་སྤྱི་འཐུས་ལངས་ཡས་ལ་ཨ་ནི་བཀག་སྡོམ་བྱེད་ཀྱི་མི་འདུག་ཨ་དེ་ཡ་མཚན་པོ་རེད། དེ་གཅིག་ཞུ་ཡ་ཡིན་ར། ད་འདི་མ་ཡིན་པའི་གི་ཨ་ནི་བོད་པ་གི་སྤྲོས་ནས་མ་ཐར་བ་ཡིན་པ་དངོས་གནས་ཡང་སྤྱི་འཐུས་ལངས་ཀྱི་ཡིན་ལབ་མཁན་གྱི་ཨ་ནི་བོད་ཀྱི་བཙན་བྱོལ་བོད་ཀྱི་སློབ་གྲྭ་ནང་ལོགས་ལ་ལས་ཀ་བྱེད་མཁན་དེ་ཚོ་ཡང་སྤྱི་འཐུས་ལངས་མ་ཆོག་ད་དེ་འདྲའི་གི་རྙོག་དྲ་འདྲ་བོ་འདི་བཟོ་གི་འདུག་དེ་དཔེ་ཐབས་སྐྱོ་རེད་ཞུ་ཡིན་པ། དཔེར་ན་ཆ་བཞག་པ་ཡིན་ན་ད་ལྟ་བོད་ཁྱིམ་སློབ་གྲྭ་ནང་ལ་ལས་ཀ་བྱེད་མཁན་གྱི་ད་ལྟ་ཨ་ཅཱརྱ་ཐོན་པ་འདྲ་བོ་འདྲ་ཅིག་ད་ད་རིང་གི་གནས་ཚུལ་ལ་གོ་བ་ཡིན་ན་ད་ལྟ་སྲིད་སྐྱོང་གི་འོས་མི་ཅིག་ཡིན་ལབ་ནི་ཚེ་རིང་ཕུན་ཚོགས་ཡིན་ན་ཞིག་ལ་ཞིག་ད་ཁོ་འདྲ་བོ་ཅིག་ནས་ཨ་ནི་སློབ་གྲྭ་ལ་ལས་ཀ་བྱེད་དུས་ཙམ་པ་ལ་ནི་སྲིད་སྐྱོང་སྲིད་སྤྱི་གཉིས་ཀྱི་འོས་བསྡུ་གི་ནང་ལོགས་ལ་ཆ་ཤས་ལེན་ཆོག་མ་རེད་ལབ་ནི་ད་ཁོང་ཚོ་འོས་མི་དེ་ཚོ་གིས་སོ་སོ་སོ་དགོངས་པ་ཞུ་དགོས་དེ་འདྲའི་ཐུག་པ་བྱུང་འདུག་ཨ། དེ་ཚོ་བས་སློབ་གྲྭ་དེ་ཚོས་ཀྱི་ཧང་སང་གི་ད་ཉེས་པ་ཆེན་པོ་བསགས་ཡོད་རེད་བསམ་གོ། ག་རེ་བྱས་ལབ་ན་ང་ཚོའི་གི་སློབ་གྲྭ་དེ་ཚོ་ནང་ལོགས་ལ་དམངས་གཙོ་བེད་སྤྱོད་བཏང་ཆོག་དང་མ་ཆོག་དེ་ཚོ་བསླབ་ཡས་དེ་གལ་ཆེན་པོ་ཡིན་དུས། བོད་པའི་གི་སློབ་གྲྭ་ནང་ལོགས་ལ་ཨ་ནི་བོད་པའི་གི་མི་ལས་བྱེད་དེ་ཚོ་དམངས་གཙོ་བེད་སྤྱོད་བཏང་ཆོག་གི་མ་རེད་ལབ་ནི་བཙན་དབང་བཏང་ནས་བཞག་ཡ་དེ་ཡག་པོ་མ་རེད་བསམ་གི་འདུག་ཞུ་ཡ་ཡིན་པ། བྱས་ཙང་དེ་ཚོ་ཚང་མ་ལོ་ཅིག་བསམ་ཡག་པོ་བཏང་དགོས་ཡ་ཅིག་རེད་ར། མི་མང་རྣམ་པ་ལ་ཞུ་ཡ་དེ་དེང་སང་གི་དུས་ཚོད་ལ་ལས་ཀ་རྒྱ་གར་ནང་ལོགས་ལ་RC་ཡོད་པ་ཡིན་ན། ཨ་ནི་ཨ་དྷར་ཀཱར་ཡོད་པ་ཡིན་ན་ལས་ཀ་བྱེད་ས་སྐོམ་དྲག་ཡོད་མ་རེད་ཞུ་ཡ་ཡིན། བོད་པའི་མི་མང་ཚོ་དངོས་གནས་འཇོན་པོ་ཡོད་རེད་བ། འཇོན་པོ་ཞུ་ཡོད་དུས་ལས་ཀ་གི་ས་གནས་དེ་སྐོམ་དྲག་གི་མི་འདུག་མེད་དུས་ཙམ་པ་ལ་ཨ་ནི་བཙན་དབང་བཏང་སའི་གི་ཨ་ནི་སློབ་གྲྭ་ཅིག་ནང་ལོགས་ལ་ཨ་ནི་ག་རེ་བྱས་ནས་རྐང་སྟེགས་ཀྱི་ལས་ཀ་བྱས་ནས་བསྡད་ཀྱི་ཡོད། འདི་གཅིག་ཆགས་དགོས་རེད་ར། ཕྱོགས་གཅིག་ལ་ལྟ་ན་བཙན་དབང་བཏང་མཁན་གཅིག་ཡོད་རེད། ཕྱོགས་གཉིས་པ་དེ་ལ་ལྟ་ན་བཙན་དབང་གི་འོག་ལ་བསྡད་མཁན་གཅིག་ཡོད་རེད། བྱས་ཙང་དེ་གཉིས་གཉིས་ཆ་མཉམ་དུ་བྱས་ནས་ལས་ཀ་བྱས་ན་ཨ་ནི་བཙན་དབང་ལབ་ཡ་དེ་ཌིག་ཊེ་ཊར་ལབ་ཡ་དེ་ཨ་ནི་དུས་རྒྱུན་རིང་པོ་གཅིག་བསྡད་ཀྱི་རེད། ཨ་ནི་དཔེ་ཉེན་ཁ་ཆེན་པོ་ཡོད་རེད། ག་རེ་བྱས་ལབ་ན་འདི་ནང་ལོགས་ལ་གསོ་སྐྱོང་བྱེད་ཡ་དང་སློབ་སྦྱོང་སྤྲད་ས་གི་ཕྲུ་གུ་གཞོན་གཞོན་དེ་ཚོ་གི་ཀླད་པ་དེ་ཚོ་ཨ་ནི་འཕྲོ་བརླག་བཏང་གི་རེད་བ། སོ་སོའི་གི་དགེ་རྒན་ལ་དེ་འདྲ་བྱེད་བཞག་ས་ད་ང་ཚོ་དམར་ཤོག་གི་བར་ལ་བསྡད་དགོས་ཡ་རེད་ལབ་ནས་ར། འདུག་སེ་ཨ་ནི་མི་རབས་གང་ཚང་གཅིག་ད་ The whole generation will be destroyed. ར། མི་རབས་གང་ཟག་གཅིག་གི་ཀླད་པ་དེ་ལ་ནི་འཕྲོ་བརླག་བཏང་གི་འདུག་འོ་འདི་ད་ཀླད་པ་གསོ་སྐྱོང་བྱེད་སྟངས་ནས་མ་འདྲ་མ་འདྲ་རེད། གཅིག་ལ་ད་ནི་དབུ་མའི་ལམ་ཁ་ལ་འཁྱེར་ནས་རྒྱ་མི་རྐུབ་ལ་བཏགས་ནས་བསྡད་དགོས་རེད། ཆོས་གཉིས་པ་དེ་ལ་ཨ་ནི་དམངས་གཙོའི་གི་ལམ་ལུགས་ཐོག་ནས་ཨ་ནི་ཐོབ་ཐང་དེ་འདྲ་ལེན་ཆོག་གི་མེད་ལབ་ནས་ཨ་ནི་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོ་ནང་ལོགས་ལ་གང་ཆ་ཤས་ལེན་མ་ལེན་པ་ད་དེ་འདྲ་བྱེད་དུས་ཙམ་པ་ལ་ད་རྒྱ་མི་གུང་ཁྲན་ལ་དགའ་ཡས་ཀྱི་ལས་ཀ་དེ་ཡག་པོ་བྱས་ནས་གྲུབ་བསྡད་འདུག་བསམ་གོ། དེ་གཅིག་དེ་བཙན་བྱོལ་བོད་གཞུང་གི་འོག་ལ་ཡོད་མཁན་གྱི་ལས་ཁུངས་ཁ་ཤས་ཀྱི་ལས་ཀ་བྱེད་སྟངས་དེ་གཅིག་བྱས། མི་ཁ་ཤས་ཀྱི་ལས་ཀ་བྱེད་སྟངས་གཅིག་བྱས། གཉིས་པ་དེ་ལ་འདི་ཚོ་ལ་རྒྱབ་སྐྱོར་བྱེད་མཁན་གྱི་ས་འོག་ད་ལྟ་གི་ཁོངས་གཏོགས་འོག་ལ་ཡོད་པའི་གི་ཨ་ནི་བོད་པའི་གི་སློབ་གྲྭ་ཡིན་ལབ་ནས་མིང་དེ་འདྲའི་འཁྱེར་ཨ་ནི་ཡིན་ཡང་དེ་ཨ་ནི་རྒྱ་མི་གུང་ཁྲན་གྱི་ལས་འགུལ་དེ་འདྲའི་སྤེལ་ནས་བསྡད་མཁན་དེ་འདྲའི་འདུག་པ། བྱས་ཙང་ད་གཟབ་གཟབ་བྱེད་དགོས་ཡ་ཅིག་ཡོང་གི་རེད་ཞུས། ད་འདི་ང་རང་གིས་ཞུ་དགོས་ཡ་དེ་ཞུས་ཚར་ཡིན། ཨ་རི་འདྲ་བོ་ཅིག་ཡིན་པ་ཡིན་ན་ཨ་ནི་མཁན་མོ་ཆོས་སྐྱིད་སྨྱོན་མ་དང་ཨ་ནི་ཚེ་བརྟན་ནག་རི་ལ་སོགས་པ་དེ་ཚོ་དངོས་གནས་བྱས་ན་འོས་བསྡུ་ཆེན་མོ་ནང་ལོགས་ཆ་ཤས་ལེན་ཡ་གི་ཐོབ་ཐང་དེ་འཕྲོག་དགོས་ཀྱི་རེད་བསམ་གྱི་འདུག་ག་རེ་བྱས་ལབ་པ་ན་ཁོང་ཚོ་འདྲ་བོ་ཅིག་ཡིན་ན་ནག་ཉེས་ཕོག་ཚར་རྒྱུ་གི་མི་ངན་དེ་འདྲས་རེད། བཙན་བྱོལ་བོད་གཞུང་ལ་གི་མདུན་ལ་ཡོང་ནས་ཨ་ནི་སྐད་འབོད་རྒྱག་མཁན་དེ་རེད། བཙན་བྱོལ་བོད་གཞུང་གཏོར་བཤིག་བཏང་མཁན་གྱི་མི་དེ་འདྲས་རེད། དེ་ཚོ་ལ་ཨ་ནི་ཐོབ་ཐང་སྤྲད་ཀྱི་ཡོད་ན་ད་ཁྱེད་རང་ཚོ་འོས་བསྡུ་ཆེན་མོའི་གི་ལས་ཀ་བྱེད་མཁན་ཁྱེད་རང་ཚོ་ལ་ཨ་ནི་སྒང་ལ་བཀའ་བཏང་མཁན་སུ་རེད། ཨ་ནི་པེ་ཀིང་ནས་བཀའ་སླེབས་ཀྱི་འདུག་པས་ལབ་ཡ་ཅིག་དྲི་བ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། ད་གཟབ་གཟབ་མ་བྱས་པ་ཡིན་ན། རེད་བ། འོ་འདི་ཞུ་ཡིན། ད་ང་རང་གིས་ད་ལྟ་འདིའི་ཐོག་ལ་ཞུ་ཡས་དེ་ཞུས་ཚར་ཡིན་ར། ད་སྤྱི་འཐུས་སྲིད་སྐྱོང་འདྲ་བོ་ཅིག་ཡིན་པ་ཡིན་ན་ད་སུ་འདྲ་བོ་ཅིག་སྐྱེ་དགོས་རེད་ལབ་ཡས་དེ་རེད། ད་འདི་ཚང་མས་ཀྱི་ད་ནང་ནས་ཅིག་ཧ་གོ་ཚར་ཡས་དེ་ད་སྐལ་རྡོར་ད་ཡིན་པ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད་ར། དེ་ཡར་མར་འགྲོ་སྟངས་དང་སྐད་ཆ་བཤད་སྟངས་དང་། ཁོ་རང་གི་འབོད་སྒྲ་ཁོ་རང་ནས་ཨ་ནི་སྲིད་སྐྱོང་སྐལ་བཟང་རྡོ་རྗེ་ཨ་ཁུ་ཚང་དེ་ད་ག་རན་ཊི་རེད་ཤག་ཞུས་ཡིན་པ། དེ་བརྒྱ་ཆ་100་ནས་100་རེད་ཤག་ཞུས། མ་རེད་མ་རེད། དགོངས་དག་བརྒྱ་ཆ་100་ནས་100་མ་རེད། བརྒྱ་ཆ་100་ནས་99%་ཨ་ཁུ་ཚང་རེད་ཤག་ཀླད་ཀོར་ཀླད་ཀོར་ཚར་གཅིག་དེ་ཨ་ནི་དགྲ་བོ་རྒྱ་ནག་རྒྱུག་ཁྱི་དར་ནག་གཞི་རིམ་ཞྭ་རམ་མི་མང་། འོ་འདི་ཚོས་ཀྱི་ཨ་ནི་སྐྱོ་ཉེ་བྲོ་ཡས་ཀྱི་མི་སྣ་དེ་རེད་ཤག་ཞུས་ཡིན་པ། བྱས་ཙང་སྲིད་སྐྱོང་གི་ཐོག་ནས་བྱས་པ་ཡིན་ན་ནི་རྒྱལ་ཁ་ཐོབ་པའི་དེ་ད་བདེན་པ་རྒྱལ་ལོ་རང་ལ་ཐོབ་པ་རེད་ཞུས་ཡིན་ར། ད་དེ་མ་ཡིན་པའི་གི་སྐད་ཆ་ཉག་ག་ཉོག་ག་ཆུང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 ་དེ་འདྲ་ཡོང་སྲིད་པ་ཅིག་རེད། མི་ཚང་མས་ཀྱི་འདོད་པ་དེ་མི་གཅིག་གིས་བསྟུན་ཐུབ་མ་བརྒྱ་ཆ་100་ནས་100་འགྲུབ་པ་བཟོ་ཐུབ་མ་རེད་ར། ཡིན་ནའི་དམངས་ཀྱི་འདོད་པ་དེ་འགྲུབ་ཐུབ་ན་ད་དེ་འདྲའི་གི་མི་གཅིག་ཡར་སླེབས་པ་ཙམ་གྱིས་འགྲིག་གི་རེད་ཞུས་ཡིན་པ། ད་སྤྱི་འཐུས་ཀྱི་འོས་མི་ལབ་ནས་བཤད་དུས་ད་འདི་ང་རང་འདྲ་བོ་བྱས་ན་ང་རང་ད་ལྟ་ཡུ་རོབ་ལ་བསྡད་དུས་ང་རང་གིས་དེ་ལ་བྱེད་དུས་དེ་བྱེད་མཁན་འགྲོ་ཟེར་ར། ད་ངེད་ཀྱི་ལབ་ཡ་དེ་དེ་ཡུ་རོབ་ཀྱི་ནང་ལོགས་ལ་སྤྱི་འཐུས་དོན་གཉེར་འོས་མི་བདུན་འདྲ་བོ་ནས་དར་ནག་བཞི་ཅིག་ད་རྒྱང་འཕེན་བཏང་དགོས་འདུག་ཞུ་ཡ་ཡིན་པ། དར་ནག་བཞི་དེ་ནས་དར་ནག་གཉིས་སྐྱུག་བྲོ་པོ་གཉིས་དེ་ཨ་མདོ་ཐུབ་བསྟན་དང་གཅིག་ཨ་ནི་ཁྱི་མོ་འདྲེ་མོ་མོ་བསྟན་དབྱངས་དང་གཉིས། དེ་གཉིས་གཉིས་ད་འོས་བསྡུ་ལས་ཁུངས་ཀྱི་རང་གི་ཐོག་ནས་མོ་ལ་ཁོ་གཉིས་གཉིས་ལ་ནི་ཐོབ་ཐང་དེ་འཕྲོག་དགོས་འདུག་བསམ་གྱི་འདུག་དེ་རྒྱུ་མཚན་དེ་ངས་སྔོན་ལ་ཞུས་ཚར་ཡིན་ར། ད་དེ་མ་ཡིན་པའི་གི་ཨ་ནི་དར་ནག་གཞན་པ་དེ་འདྲས་ཡོད་རེད་ར། ཨ་ནི་གཅིག་ད་དངོས་གནས་བོད་གཞུང་གི་སྐོར་ཟ་ནས་ལོ་མང་པོ་བསྡད། ད་ད་ལྟ་ཨ་ནི་ཡུ་རོབ་ཀྱི་དེ་ནང་ལོགས་ལ་གཅིག་ཡང་ད་ལྟ་པོར་ཏོ་མ་ཆགས་པོར་ཏོ་པོར་རྒན་རྦད་མ་ཆགས་གོང་ནས་ཡང་རྐུབ་བཀྱག་ཟིན་མེད་ཀྱི་འབད་བརྩོན་བྱེད་མཁན་དེ་འདྲ་མི་འདུག་ཨེ། སྤུ་གྲགས་སྐྱག་རྩ་ར་དེ་ཚོ་སྔོན་མ་བོད་ནས་བོད་པ་དམངས་ཀྱི་རྩ་ནས་ཟ། རྒྱ་གར་ལ་སླེབས་ནས་བཙན་བྱོལ་བོད་གཞུང་ནས་ཟ་ར། ད་ད་དུང་མ་ཤི་བར་དུ་ཟ་ཡ་གི་འབད་བརྩོན་བྱེད་ཀྱི་འདུག་ཨ། འོ། དེ་ཚོ་འདྲ་ལ་འོས་བླུག་ཡ་ཡོད་མ་རེད་ཞུ་ཡ་ཡིན་ར། དེ་ཚོ་སྐུ་དྲག་རིགས་སུ་གྱུར་བ་ལ་འོས་བླུག་ཡ་དེ་མཚམས་བཞག་ཅིག་དུས་ཚོད་ཕར་ཙམ་ང་མཚམས་བཞག་དགོས་འདུག་ཁོ་ཚོ་ཅིག་སློབ་སྦྱོང་ཞིག་སྤྲད་དགོས་འདུག་སྐུ་དྲག་སྐྱག་པ་བཏང་ས་བཙན་བྱོལ་བོད་གཞུང་མ་རེད་ལབ་ཡིན་པ། སྐུ་དྲག་ཁྱེད་ཚོས་ཀྱིས་སྔོན་མ་ག་རེ་བྱུང་ཡོད་དང་མེད་དང་དེ་ཚོ་ཚང་མ་ལོ་མི་མང་གིས་ཧ་གོ་གི་རེད་ར། ཨ་ནི་བོད་འདི་རྒྱ་གི་ལག་པ་ལ་ཤོར་རེད་དེ་ངེད་ཀྱི་དོགས་པ་ཆེན་པོ་ཅིག་ཡོད། ཁ་སང་ཉི་མ་ནས་ཞུས་ཚར་སོང་བ། ད་ད་ལྟ་ཧྥ་རན་སི་མ་རེད། ཨ་རི་གི་ཌོ་ནལ་ཊམ་འདྲ་བོ་ཅིག་ཡིན་པ་ཡིན་ནའི་ཨ་ནི་གྷི་རིན་ལན་ཉོ་གི་ཡིན་ལབ་ཀྱི་རེད། ཨ་ནི་མ་དབང་ལ་སྡུད་ཀྱི་ཡིན་ལབ་ཀྱི་རེད། ཨ་ནི་དབང་འོག་ལ་སྡུད་མ་ཆོག་ན་ཨ་ནི་ཉོ་གི་ཡིན་ལབ་ཀྱི་རེད་ད། དེ་གྷི་རིན་ལན་ལ་དེ་ཉིད་ཀྱི་མི་རེ་ལ་པེ་ཤ་དེ་གམ་དེ་གམ་སྤྲད་ནས་ཉོ་གི་ཡིན་ལབ་ཀྱི་རེད། ད་དེ་གི་གོ་དུས་ཙམ་པ་ལ་ངས་ག་རེ་བསམ་གྱི་རེད། སྔོན་མ་དེ་བ་ལ་ཨ་ནི་རྒྱ་གུང་ཁྲན་གྱིས་ཨ་ནི་བོད་པའི་གི་སྐུ་ སྐུ་དྲག་དེ་ཚོའི་གི་དེ་ཚོ་ལ་པེ་ཤག་སྤྲད་བྱས་ནས་ཨ་ནི་བོད་དེ་འདུག་སེ་བྱས་ནས་ཕར་ཚུར་ཕར་ཚོང་རྒྱག་མེད་འགྲོ་འདུག་ངེད་ཀྱི་བསམ་གྱི་ཡོད་རེད། ད་ངས་སྔོན་མ་ནས་ཞུ་གི་ཡོད་རེད་བ། བོད་དེ་བོད་རྒྱལ་ཁབ་ཆེན་པོ་དེ་ཞིང་ཁ་འདྲ་བོ་མ་རེད་ད་ར། ད་ད་ལྟ་འགོ་ནས་ཅིག་ཞུ་ཡི་ར། བོད་མི་ས་ཡ་དྲུག་དེ་ར་ལུག་མ་རེད་ར། བྱས་ཙང་། ཞིང་ཁ་དང་ར་ལུག་མེད་དུས་ཙམ་པ་ལ་མི་རྐང་ཁ་ཤས་ཅིག་གིས་ཁྱེད་རང་ཚོས་ཀྱི་ང་ཚོ་པོ་རོ་པར་ཊི་ཡིན་པ་ནང་བཞིན་ཕར་བཙོང་ཚུར་བཙོང་བྱེད་ཡས་ཀྱི་དབང་ཆ་ཡོད་མ་རེད། འོ་འདི་སྔོན་མ་ནས་ཞུ་གི་ཡོད། ད་ལྟའི་གི་དུས་ཚོད་དེ་ལས་འགོ་ནས་གལ་ཆེན་པོ་ཅིག་ཆགས་ཀྱི་འདུག་ར། བྱས་ཙང་འགོ་ནས་ཞུ་གི་ཡོད་ར། བྱས་ཙང་ང་ཚོ་བོད་མི་ཚོ་ར་ལུག་མེད་དུས་ཙམ་པ་ལ། ཨ་ནི་ང་ཚོ་མི་ཡིན་པའི་གི་སོ་སོའི་གི་དཔང་རྟགས་དེ་སོ་སོའི་གི་ཀླད་པ་དེ་བེད་སྤྱོད་ཡག་པོ་ཅིག་བཏང་ནས་ཨ་ནི་ཅིག་ད་ད་ལྟ་འོས་བསྡུ་ཆེན་མོའི་གི་དུས་ཚོད་ལ་ཨ་ནི་ཅིག་སྟོན་དང་ད་སོ་སོའི་གི་བསྟན་པ་ལ་རྒྱབ་སྐྱོར་བྱེད་ཡོད་ལབ་ནས། ཨ་ནི་ད་ལྟ་སྐུ་དྲག་གི་ཐོག་ལ་སྐད་ཆ་བཤད་དུས་ཙམ་པ་ལ་ད་སྐུ་དྲག་གི་སྔོན་མ་སྡུག་ཅག་བྱེད་མགྱོགས་དེ་འདྲས་སྐུ་དྲག་ཚང་མ་མ་རེད་ད། སྐུ་དྲག་རིགས་སྐྱག་རྩ་ར་ཁ་ཤས་ཅིག་གིས་ཅིག་བོད་མི་མང་ལ་བརྙས་བཅོས་བཤད་པ་ཙམ་མ་ཡིན་པ། ཨ་ནི་ད་ལྟ་བཙན་བྱོལ་ལ་སླེབས་ནས་ཟ་དེ་ངས་ཟ་ནས་སྐྱག་པ་ནག་པོ་བཏང་དེ་ངས་ཤི་བ། དེ་ཚོ་ལ་གོ་སྐབས་འགོ་ནས་འགོ་ནས་སྤྲད་ཡོད་མ་རེད་ད། འདི་ལ་ཡིན་པ། སྐུ་དྲག་ལབ་མཁན་དེ་ཚོ་ཁོ་རང་ཚོ་སྐུ་དྲག་སྐྱག་རྩ་ར་གཅིག་གིས་སྒོ་ང་དང་སྒོ་ང་ནས་བྱ་ཕོ་བྱ་མོ་དོན་འཁྱོལ་དེ་ཚོ་ཡང་སྐུ་དྲག་གི་ཡིན་མདོག་མདོག་བྱས་ནས་རྐུབ་བཀྱག་ག་དེ་ངས་འདྲ་བོ་འདྲའི་ཡོང་སྐོར་དང་། ལས་ཁུངས་དེ་འདྲའི་སེམས་ནས་མ་ཤེས་པ་དང་སེམས་ནས་དེ་ངས་དེ་འདྲས་ཡོད་རེད་ར། དེ་ཚོ་ལ་གོ་སྐབས་སྤྲད་ཡ་མི་འདུག་ཞུ་ཡིན་ར། ཁྱེད་ཚོ་རིགས་ག་རེ་སླེབས་ནས་སླེབས་ཁྱེད་ཚོ། ཁྱེད་ཚོས་ཀྱི་ཁྲག་གི་ང་ཚོའི་ཁྲག་དམར་པོ་གཅིག་པ་གཅིག་རྐྱང་རེད། ད་མ་གཞི་ཁྱེད་རང་ཚོས་ཀྱི་ཁྲག་དཀར་པོ་དང་ང་ཚོའི་ཁྲག་དམར་པོ་དེ་འདྲའི་ཁྲག་ལོགས་ཀ་དེ་འདྲ་ཡོད་མ་རེད། གལ་སྲིད་རྒྱུ་དངོས་གནས་ཀྱི་ཁྲག་གི་ཐོག་ནས་མི་གི་སྤྱོད་པ་དང་དེ་ཚོ་ཨ་ནི་དབྱེ་བ་ཕྱེ་གི་ཡོད་ན་ང་ཚོའི་ཁྲག་དམར་པོ། སྐུ་དྲག་སྐྱག་རྩ་ར་དར་ནག་ཞ་ར་མི་མང་དེ་ཚོའི་གི་ཁྲག་དེ་ནག་པོ་ཡིན་སྲིད་མ་གཞི། འདི་ཡིན་ལ་ཁྱད་པར་མེད་ན་ང་ཚོ་ཚང་མ་ཁྲག་གཅིག་པ་རེད། ཁྱེད་ཚོ་སོ་སོ་སྐུ་དྲག་ཡིན་མདོག་མདོག་བྱས་ནས་དེ་ཚོའི་གདོང་པ་ལ་ལྟ་ར་ལ་ལ་སྐྱོ་རྐྱང་རྐྱང་རེད་དོ། སྐད་ཆ་བཤད་དུས་ཙམ་པ་ལ་ཀླད་པའི་གི་རྒྱབ་ལ་ད་ང་ག་རེ་བཤད་ན་འགྲིག་གི་རེད། ག་རེ་མ་བཤད་ན་འགྲིག་གི་རེད། ང་ཡི་ཡང་རྒྱ་གུང་ཁྲན་གྱིས་ང་ལ་བཀའ་བཀྱོན་བཏང་གི་རེད་བསམ་རྒྱུ་གི་དེ་འདྲས་ཀྱི་གདོང་པ་འདྲ་བོ་ཛོམ་བི་གདོང་པ་འདྲ་བོ་འདྲས་བསྟན་ནས་ཨ་ནི་སྐད་ཆ་བཤད་ནས་འདུག་བྱས་ནས་ད་ཕྱི་རྒྱལ་གྱི་རྐུབ་བཀྱག་དེ་ཚོ་ལ་འཇུས་ནས་བསྡད་འདོད་བྱེད་ཀྱི་འདུག་ཁྱེད་ཚོ་ད་ལྟ་ཕར་བསྡད་དང་ཁྱེད་ཚོ་ཟ་ཡ་ནི་ཟ་ཚར་སོང་ཇོ་བོ་རིན་པོ་རང་གཞུང་ནས་ལྐོག་ཟ་རིང་ལུགས་བྱེད་རྒྱུ་པེ་ཤག་དེ་ཚོ་བེང་ལ་ལྟ་དང་ཁྱེད་ཚོ་སྤང་གི་མང་པོ་ཅིག་ཨབ་ཕྲུག་མང་པོ་ཅིག་སྟོན་གི་རེད་བ། ཕིའུ་ཅར་ལ་དེ་ཚོ་ཚང་མས་ཀྱི་ཟ་ཡ་ཇེ་ནེ་རེ་ཤན་མང་པོའི་པེ་ཤག་དེ་ཚོ་ཁྱེད་ཚོ་བཙན་བྱོལ་བོད་གཞུང་དང་བོད་མི་མང་ནས་རྐུ་མ་བརྒྱབ་ཚར་ད། ཁྱེད་ཚོ་འདྲ་བོ་འདྲའི་སྤྱི་འཐུས་ལངས་ཡས་ཀྱི་དེ་འདྲའི་འབད་བརྩོན་ཁོ་རང་མ་བྱེད། ད་ཡུ་རོབ་ནང་ལོགས་ལ་སྤྱི་འཐུས་ཡོད་པ་བྱུང་ན། ད་ངེད་ཀྱི་མིག་ལ་མཐོང་ཡས་དེ་ད་བདེན་པ་རྒྱལ་ལོ་གི་མི། ཉམས་པ་སླར་གསོ། ཉམས་གོང་སྤེལ་བྱེད་མཁན་གྱི་ང་རང་ཚོའི་གི་ལོ་ཙཱ་བ་ཨ་ནུ་ཐང་བསོད་ནམས་ཡོད་རེད། སྔོན་མ་ནས་སོ་སོ་སོའི་གི་བོད་ཀྱི་ཆེད་དུ་དཀའ་ལས་རྒྱག་མཁན་ཡོད་རེད། ད་ད་དུང་དཀའ་ལས་རྒྱག་གི་རེད། སྤྱི་འཐུས་ཡོད་མི་དེ་ཤང་གོ་ཡས་དེ་དགོས་པ་རྒྱུ་མཚན་ཆེན་པོ་ཅིག་ཡོད་རེད་ར། བྱས་ཙང་ཁོ་ལ་འོས་ཤོག་བླུག་རོགས་གནང་ཞུ་ཡིན་ར། དེ་མ་ཡིན་པའི་གི་ད་ལྟ་ངག་དབང་བསྟན་པ་དང་ཨ་ནི་ད་ལྟ་སུའི་ཙར་ལན་ནས་རྒྱ་མཚོ་ལགས་ཁོ་གཉིས་གཉིས་ཡོད་རེད། ད་དེ་མ་ཡིན་པའི་གི་གཞན་པ་དེ་ཚོ་ལ་ཁྱེད་རང་ཚོ་གི་གོ་སྐབས་ཁོ་ར་སྤྲད་ཡོད་མ་རེད་ཞུ་ཡིན་པ། འོ་འདི་ཡིན། ད་ཡུ་རོབ་ཀྱི་ཐོག་ལ་ད་ལྟ་བར་དུ་ཡུ་རོབ་ནང་ལོགས་ལ་ཅིག་ཉག་ག་ཉོག་ག་མང་པོ་བྱུང་ཡ། ད་ཡུ་རོབ་ནང་ལོགས་ལ་ཅིག་དོན་གཅོད་འདྲ་བོ་ཅིག་ཡིན་པ་ཡིན་ནའི་ག་འདྲའི་འདྲ་བོ་འདྲ་སླེབས་ཀྱི་འདུག་ཅིག་སྐྱག་རྩ་ར་འདྲ་བོ་འདྲ་སླེབས་ནས་ཨ་སྐྱིད་ད་ཆེར་ད་ཁྱེད་ཚོ་ཇོ་རིན་པོ། སྐོར་གྱི་ཚོད་དེ་རེད། ཁྱེད་ཚོ་གདོང་པ་ཁོ་རང་ཐོན་གྱི་འདུག་ཨ། འདྲེ་མོ་འདྲ་བོ་འདྲེ། ཁྲུས་མོ་འདྲ་བོ་འདྲེ། ཡར་མར་འགྲོ་ག་ཕྱིན། འཇོན་ཡ་སྤུ་ཙམ་ཡོད་མ་རེད། བོད་ཀྱི་རྩ་དོན་དོན་དག་ལ་ད་ལྟ་བར་དུ་ལས་ཀ་ག་རེ་བྱས་ཡོད་ཨ། དོན་གཅོད་ལབ་ཡ་དེ། དེ་གི་མི་དགོས་ར། འཐབ་རྩོད་ཀྱི་མི་ཅིག་དགོས་ར། ད་ད་ལྟ་ཅིག་ང་ཚོའི་གི་སྐལ་རྡོར་ལ་སླེབས་ཀྱི་ཡོད་རེད་ད། སྲིད་སྐྱོང་གསར་པ་འདི་འཐབ་རྩོད་ཀྱི་ཐོག་ལས་ཀ་བྱེད་མཁན་རེད་བ། ད་ད་ལྟ་དེ་དོན་གཅོད་དེ་ངས་དེ་ཚོ་སྐྱག་པ་རང་བཏང་ནས་ཨ་ཀོ་ཧྥི་བཏུང་སྐྱག་པ་རྒྱ་མོ་དེ་འདྲ་བཏང་ནས་གད་མོ་རང་ཤོར་ནས་དེ་ནས་སྐྱིད་ད་ར་ཤོར་ད་གས་ཁྱེད་ཚོ། བྱས་ཙང་དོན་གཅོད་འདྲ་བོ་འདི་ལ་སུ་མོ་སུ་སླེབས་པ་ཡིན་ནའི་དངོས་གནས་ཁོ་རང་མི་སྤུས་དག་པོ་དེ་འདྲའི་བོད་རྩ་དོན་ལ་ལས་ཀ་བྱེད་མཁན་གྱི་མི་དེ་འདྲའི་དགོས་ར། མ་གཞི་དེ་ནག་པོ་རྒྱ་མི་རྐུབ་ལྡག་མཁན་གྱི་སྐྱག་ནག་གི་འོག་ལ་སྒུར་བསྡད་མཁན་གྱི་མི་དེ་འདྲའི་དགོས་ཡ་ཡོད་མ་རེད། དེ་འདྲའི་འདྲ་བོ་འདི་གལ་སྲིད་རྡ་རམ་ས་ལ་ནས་བཏང་གི་འདུག་ན་དེ་ཚོ་ལ་ཡ་བྱེད་ཡ་མ་རེད། དེ་ཅིག་ཞུ་འདོད་བྱུང་ཟེར་བ། ད་དེ་ད་ལྟ་ཡུ་རོབ་ཀྱི་ཐོག་ལ་ཚར་སོང་། ཨ་ནི་ངེད་ཀྱི་ངོ་དེབ་ནང་ལོགས་ལ་ད་ལྟ་ཧྥ་རན་སི་ལ་བཞུགས་མཁན་གྱི་ མཚན་ལ་ངག་དབང་ལགས་རེད། ག་རེ་ཅིག་གིས་ཨ་ནི་ཡི་གེ་བྲིས་བཞག་རྒྱུ་ཅིག་ངེད་ཀྱིས་ཨིན་སྐད་ནང་ལོགས་ལ་བཏོན་ཡོད། ཨ་ནི་བོད་ཡིག་ནང་ལོགས་ལ་བཏོན་ཡོད། དེ་ཡིན་གཅིག་མིན་གཅིག་ཀློག་རོགས་གནང་ཞུ་ཡ་ཡིན། དེ་འདི་རེད། ད་ལྟ་ཨ་མདོ་ཐུབ་བསྟན་ལབ་ཡ་དེ་གིས་ཁོས་ཀྱི་སྐོར་ལ་སྐད་ཆ་ཅིག་བྱས། དེ་ནས་བཙན་བྱོལ་བོད་གཞུང་པར་ལི་མེན་ཊི་ལ་རི་ཀུ་ཨེ་སི་ཊི་གི་ཐོག་ནས་ཡི་གེ་བྲིས་རྒྱུ་ཅིག་རེད། ད་ལྟ་སྔོན་འགྲོ་གི་འོས་ཤོག་དེ་བླུག་རྒྱུ་རེད། དེ་ནང་ལོགས་སྔོན་འགྲོ་ཁོ་རང་ནང་ལོགས་ལ་ཅིག་གདོང་འདྲི་དེ་འདྲའི་ཡར་བཏང་བསྡད་ན་འགྲིག་གི་མ་རེད་བ། བྱས་ཙང་འཛམ་བུ་གླིང་རྒྱལ་ཡོངས་ཀྱི་བོད་རིགས་སྤྱི་མཐུན་ཚོགས་པ་ག་རེ་ཡིན་པ་ཡིན་ན་ཁྱེད་རང་ཚོ་གི་ངོ་རྒོལ་རྒྱག་དགོས་ས་ལ་རྒྱབ་དགོས་ཀྱི་རེད་ཞུ་ཡ་ཡིན་པ། དེ་རྒྱལ་ཁབ་ནང་ལོགས་ལ་ཡོད་པའི་གི་མི་མང་ཚོས་ཀྱི་ང་ཚོའི་འོས་མི་དེ་གི་ལས་ཀ་བྱེད་རྒྱུ་དེ་ལ་ང་ཚོས་ཀྱི་ཡུ་རོབ་ཡིན་ན་ཡུ་རོབ་ཐོག་ནས་ངོས་ལེན་མེད། དེ་མི་སྡུག་ཅག་དེ་འདྲས་དེ་འདྲས་བྱེད་པ་རེད་བསམ། དཔེར་ན་ཆ་བཞག་ན་ཨ་མདོ་ཐུབ་བསྟན་དང་རྨོག་བསྟན་ཨ་རོ་འདྲས་ཀྱི་སྡུག་ཅག་ག་རེ་བྱེད་བཞག་རྒྱུ་དང་སྤྱི་ཚོགས་ལ་གནོད་རྒྱུ་དང་དེ་ཚོ་ཚང་མའི་གི་ཐོག་ལ་བྲིས་ན། ཨ་ནི་ག་རེ་ཟ་རྡ་རམ་ས་ལ་ནས་བསམ་བློ་ཅིག་བཏང་གི་རེད་བསམ་གོ། གཞན་པ་ཁྱེད་རང་ཚོས་ཀྱི་ཅིག་མིག་གཅིག་པོ་ལྟ་བསྡད་ན་ཨ་ནི་ངན་པའི་གི་ཕྱོགས་ལ་འགྲོ་བ་དང་གཅིག་པ་རེད་ད། དེ་དཀྱིལ་མ་དེ་ལ་དེ་དཔེ་ཉེན་ཁ་ཆེན་པོ་ཡོད་རེད། དཀྱིལ་མ་དེ་ལ་དེ་ཨ་ནི་ང་ཚོ་དཔེར་ན་ཆ་བཞག་པ་ཡིན་ན་ང་ཚོས་ཀྱི་འཛམ་བུ་གླིང་ལ་ག་རེ་ལབ་དགོས་རེད། ང་ཚོས་སཔོ་ཊི་བྱེད་དང་སཔོ་ཊི་བྱེད་དང་ལབ་དགོས་ར། རྒྱ་མི་སྡུག་ཅག་འདུག་ལབ་ནས་ང་ཚོས་རོགས་པ་བྱེད་དང་ལབ་དགོས་ར། སྐད་རྒྱབ་དུས་ག་རེ་ལབ་དགོས་རེད། ཨ་རི་གིས་རོགས་པ་བྱེད་ཀྱི་མི་འདུག་གཅིག་གིས་རོགས་པ་བྱེད་ཀྱི་མི་འདུག་ལབ་ཡ་དེ་ག་རེ་རེད། ཁོང་ཚོ་དཀྱིལ་མ་ལ་བསྡད་བསྡད་ན་ང་ཚོ་ལ་གནོད་ཀྱི་ཡོད་པའི་གི་རྟགས་དེ་སྟོན་དགོས་ར། དེ་ཡིན་པ་ཡིན་ན་ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་མི་ཁ་ཤས་ཅིག་དཀྱིལ་མ་ལ་བསྡད་ནས་ཕར་ལས་མ་འགྲོ་ཚུར་ལས་མ་འགྲོ་ཡ་མེད་ཐིག་རེ་ཕྱིན་བསྡད་པ་ཡིན་ན་བོད་ཀྱི་རྩ་དོན་ལ་གནོད་ཀྱི་འདུག་ཨ། འོ་འདི་ངེད་ཀྱི་དཔེ་དེ་འདུག་བཞག་ཡིན་ར། ད་ཨ་རི་འདྲ་བོ་ཅིག་ཡིན་པ་ཡིན་ན་ཨ་རི་ནང་ལོགས་ལ་ཡང་ཐ་ན་ཅིག་སྤང་ཁྱི་འདྲ་བོ་གཉིས་ཅིག་ཐོན་ཡོད་རེད། སྤང་ཁྱི་གསུམ་འདུག་ར། ཨ་རི་གི་དེ་ལ་ཡོད་མེད། ད་འདི་མ་ཡིན་པའི་གི་ང་རང་ཚོས་ཀྱི་གཟིགས་དགོས་ཡ་དེ་ད་ངེད་ཀྱི་མངོན་གསལ་འདྲ་བོ་དེ་ཨ་ནི་འཕྲིན་ལས་དཀོན་མཆོག་ལགས་རེད། འོ་འདི་བྱས་དེ་ནས་བསྟན་འཛིན་འཇིགས་མེད་ལགས་བྱས། ཨ་ནི་དེ་ནས་ད་དུང་གཡུང་དྲུང་ལགས་བྱས་ནས་ད་དེ་འདྲའི་འདྲ་བོ་ཅིག་གསུམ་འདྲ་བོ་ཅིག་མཐོང་སོང་ར། ཨ་ནི་ཅིག་མི་གདོང་འདྲེ་ལངས་ངེས་འདུག་ཨ་ནི་མི་སྤུས་དག་པོ་དེ་འདྲ་འདུག་ད་ད་ལྟའི་གི་དུས་ཚོད་ལ་ལྷ་འདྲེ་གཉིས་ཀྱི་བར་གྱི་དམག་དེ་རེད། ད་ཞུ་ཡ་ཡིན་པ་བསད་ཡ་མིན་པ་ད་ཀླད་པ་གཡུག་ནས་དངོས་གནས་དམག་སུ་ཐོབ་པོ་འདུག་ད་ཡ་དེ་རེད། སྔོན་མ་ནས་ངེད་ཀྱི་ལྷ་འདྲེ་གཉིས་ཀྱི་ལྷ་དང་འདྲེ་གི་བར་གྱི་དམག་ལབ་ཡ་དེ་ངེད་ཀྱི་ལྷ་དངོས་གནས་དང་འདྲེ་དངོས་གནས་ལབ་ཡ་དེ་ལབ་དགོས་མ་རེད། ད་ངེད་ཀྱི་བདེན་པ་དང་སྐྱག་རྫུན་གྱི་བར་གྱི་དམག་དེ་ལབ་དགོས་རེད། ད་དེ་འཛམ་བུ་གླིང་གང་ས་ལ་འགྲོ་ནས་བསྡད་ཡོད་རེད། བྱས་ཙང་ཨ་རི་འདྲ་བོ་བྱས་ནས་འདྲ་རེད་ར། ད་ང་རང་གི་ཞུ་ཡས་དེ་ཞུས་ཚར་ཡིན། ཨ་ནི་ཨོ་སི་ཁྲེ་ལི་ཡ་ཡིན་ན་ད་ད་ལྟ་བར་དུ་བྱུང་མ་མྱོང་ཡས་ཀྱི་དངོས་གནས་ཁོ་རང་སྤྱི་འཐུས་ལངས་དུས་ཁོ་རང་ནས་སོ་སོའི་གི་འབོད་སྒྲ་བརྟན་པོ་རང་ཚུགས་ལྡན་པ། བོད་ཀྱི་དཔའ་བོ་ལབ་ནས་འགྲིག་ཡས་སྤྱིར་བཏང་དཀོན་མཆོག་གསུམ། རྐུབ་བཀྱག་རག་གི་མ་རེད་བསམ་ནས་དབུ་མ་ཁ་ལ་འཁྱེར་ནས་འགྲོ་མཁན་མ་ཡིན་པ་ར། རང་བཙན་མཐའ་གཅིག་ཏུ་རྩོད་ལེན་བྱེད་ཀྱི་ཡིན་ལབ་མཁན་གྱི་ལྷོ་ཁ་བསོད་རྡོར་བསོད་ནམས་རྡོ་རྗེ་ཨོ་སི་ཁྲེ་ལི་ཡ་གི་སྤྱི་འཐུས་ཡིན་གཅིག་མིན་གཅིག་བསྐྱོད་རོགས་གནང་ཞུ་ཡས། ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་འགྱུར་བ་ཅིག་འགྲོ་དགོས་འདུག་ན། ཨ་ནི་སྤྱི་འཐུས་དེ་འདྲའི་འདྲ་བོ་འདི་དགོས་ཀྱི་ཡོད་རེད། ད་དཀོན་མཆོག་གསུམ། རང་བཙན་མཐའ་གཅིག་ཏུ་དེ་རྩོད་ལེན་བྱེད་ཀྱི་ཡིན་ལབ་མཁན་གྱི་སྤྱི་འཐུས་དེ་འདྲའི་དགོས་ཀྱི་ཡོད་རེད་ད་ར། བྱས་ཙང་ཨོ་སི་ཁྲེ་ལི་ཡ་གི་སྤྱི་འཐུས་ད་ལྷོ་ཁ་བསོད་རྡོར་བསོད་ནམས་རྡོ་རྗེ་ཁོ་རང་ད་ཡིན་པ་ཅིག་བྱས་ར། དེ་ནས་ག་རེ་ལྷག་སོང་། ད་ཧོ་ཨེ་འདྲ་འདྲ་བོ་ཅིག་རེད། ཨ་རི་ནས་གཉིས། ཡུ་རོབ་ནས་གཉིས། ཨོ་སི་ཁྲེ་ལི་ཡ་ནས་གཅིག་ར། དབུས་གཙང་སྤྱི་འཐུས་ནི་རྣམ་པ་ཚོ་ཚང་མས་ཀྱིས་མཁྱེན་མཁྱེན་པ་རེད། ད་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་དང་། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ཡང་དངོས་གནས་ཁོ་ར་ཅིག་འབོད་སྒྲ་བརྟན་པོ་རེད་བ། ཨ་ནི་ཅིག་ག་དུས་ནས་རང་བཙན་ལ་ཅིག་རང་བཙན་ལྟ་གྲུབ་ལ་རྩ་བ་ཉིད་ནས་འགྱུར་བ་འགྲོ་གི་མེད་ལབ་མཁན་གྱི་དངོས་གནས་ཀྱི་བུད་མེད་ཧང་སང་གི་སེམས་པ་བརྟན་པོ། དངོས་གནས་དེ་ཁོ་རང་ལ་ད་བླུག་དགོས་ཡ་དེ་ཧང་སང་གི་གལ་ཆེན་པོ་ར། ཁ་ཚོན་ད་ལྟ་བར་དུ་དབུས་གཙང་ནང་ལོགས་ལ་ཅིག་མི་རྐང་གཅིག་ར་ཅིག་དངོས་གནས་ཁོ་ར་དཀའ་ལས་བརྒྱབ་ནས་བསྡད། དེ་མ་ཡིན་པའི་གི་དེ་འདྲའི་མི་དགུ་ཅིག་བཙོང་དང་སྒོག་པ་ནང་བཞིན་གྲོས་ཚོགས་ནང་ལོགས་ལ་རྐུབ་བཙུགས་ནས་བསྡད་ནས་ནི་དྲི་མ་རང་ཁ་དེ་ནག་གྲིབ་རང་ཁ་དེ། དེ་མ་ཡིན་པའི་གི་ལས་ཀ་ཞེ་དྲག་བྱས་མེད་ཀྱོ། དེ་ཚོ་ཚང་མ་ལ་ཨབ་ཕྲུག་ནང་བཞིན་ཨ་ནི་སྤོ་ཟླ་བ་ཚེ་རིང་གི་རྐུབ་ལ་སྐྱུག་ནས་བསྡད་ར། འདུག་སེ་ཕྱིན་དེར་ད་ད་ལྟའི་གི་དུས་ཚོད་དེ་ལ་འགྱུར་བ་འགྲོ་ཡས་ཀྱི་དུས་ཚོད་ཅིག་ཤར་འདུག་བསམ་གྱི་འདུག་ར། དེ་བུད་མེད་ཚང་མས་ཀྱི་འདུག་སེ་བསམ་དགོས་ཀྱི་རེད། དཔེ་གལ་ཆེན་པོ་རེད། ད་ད་ལྟའི་དུས་ཚོད་དེ་ལ་ཅིག་སྤོ་རྒན་དེ་ཚོ་རྨོ་དང་སྤོ་དེ་ཚོ་ཅིག་ཡང་མིན་ན་རྒན་གསོ་ལ་བཏང་། ཡང་མིན་ན་ཁོང་ཚོ་ཅིག་ སྤུན་ཀྱག་དེ་འདྲ་ཡོད་པ་ཡིན་ན་ཁོང་ཚོ་ཅིག་རྡོ་རྗེ་གདན་དེ་བ་ལ་ཅིག་ཁང་པ་གླས་ནས་བསྡད་བཅུག་ད་ཆོས་འདྲ་བོ་ཅིག་རང་བྱེད། དེ་འདྲས་ད་ལྟའི་མ་ཤི་བར་དུ་རྙོག་དྲ་བཟོས་དེ་ན་ང་ཚོའི་གི་བཙན་བྱོལ་བོད་གཞུང་གི་ཧེལ་ཐི་གི་ཅིག་ཡོད་ར་ད། འགྲོ་སོང་དེ་གོང་ཆེ་རུ་འགྲོ་ཡ་ཉེན་ཁ་ཡོད་ར་ད། ག་ཅི་ལབ་ན་གྲོས་ཚོགས་ཚོགས་ཀྱི་ཚོགས་ཀྱི་ལ་སྤོ་མོ་དེ་འདྲས་ཤི་དེ་འདྲས་ཆེ་བ་ཡིན་ན་ཨེམ་བུ་ལན་སི་དེ་ཚོ་བཞག་དགོས་ཡ་ད་ཅིག་ཉག་ག་ཉོག་མང་པོ་ཆགས་ཀྱི་རེད། དེ་གི་ཨ་ནི་རྒན་གོག་དེ་ཚོ་ཅིག་མེད་ན་ཡག་པོ་འདུག་ཞུ་ཡིན་པ། ཁོང་ཚོ་ཁོ་རང་ཚོ་གི་ལས་ཀ་ཡག་པོ་བྱེད་ཡོད་ན་ད་ན་ཡིན་ཨ་ནི་འགྲིག་བསྡད་ཡོད་རེད་ད། ད་བྱེད་མེད་ན་ཨ་ནི་སོ་སོ་སོ་ད་འདོད་སྡིག་པ་མང་པོ་མ་བསགས་ཡ་ཆེད་དུ་སོ་སོ་སོ་དགོངས་པ་ཞུས་ནས་བསྡད། ཨ་མདོ་སྟོད་ཀྱི་སྤྱི་འཐུས་ནང་ལོགས་ལ་ག་འདྲས་ཡག་པོ་འདུག་ཨ། སྤྱི་འཐུས་བཞི། སྤྱི་འཐུས་བཞི་ཁོ་ར་སོ་སོ་སོ་དགོངས་པ་ཞུས་སོང་བ་དེ་ཡིན། གཞན་པ་ལ་གོ་སྐབས་སྤྲད་ཆེད་དུ་བསམ་བློ་ཡག་པོ་བཏང་པར་ཨ་ནི་ད་མདོ་སྟོད་ཀྱི་སྤྱི་འཐུས་རྙིང་པ་ནས་ད་ལྟ་བདེ་སྐྱོ་ད་ད་ལྟ་དབུ་དཀར་ཚང་གཡུ་སྒྲོན་མ་ཡིན་པའི་གི་ཨ་ནི་སྤྱི་འཐུས་གཞན་པ་ཡོད་སྐྱོ་དེ་ཚོ་ཚང་མ་ལ་ཧྲ་ཏག་ཏག་དངོས་གནས་ཁོ་རང་ལས་ཀ་ཡག་པོ་བྱེད་མཁན་དེ་འདྲས་རེད། ཁོང་ཚོ་ནི་ཁོ་རང་ཚོ་ལ་ཡིན་གཅིག་མིན་གཅིག་བླུག་གི་རེད་བསམ་གི་འདུག་འདི་མ་ཡིན་པའི་གི་མི་སྤུས་དག་པོ་དེ་འདྲས་སླེབས་འདུག་ཨ། མདོ་སྟོད། མདོ་སྨད་ནི་ཧ་གོ་རུ་ཁུངས་མེད། དཔེ་སེམས་པ་སྐྱོ་བོ་རེད། ད་མདོ་སྨད་སྐོར་ལ་ཅིག་བཤད་དེ་དེ་ཡིན་པ། མདོ་སྨད་ཀྱི་མི་མང་དེ་ཉུང་དྲགས་པོ་རང་ཡང་ཉུང་ཉུང་རེད་ལབ་ཀྱི་འདུག་ད་མདོ་སྨད་རྣམ་པ་ལ་Project Child Birth ལབ་ནས་ཅིག་འགོ་བཙུགས་ན་ག་འདྲས་འདུག་ཨ། སྤུ་གུ་སྐྱེ་ཡ་གི་པྲོ་ཇེཀ་ཅིག་བཟོས་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ར། བཙན་བྱོལ་བོད་གཞུང་གི་ཐོག་ནས་དངོས་གནས་སྤུ་གུ་སྐྱེ་ཡ་གི་ཆེད་དུ་ཅིག་རྒྱབ་སྐྱོར་བྱས་དེ་འདྲ་ཡོད་ན་ཡག་པོ་ཡོད་རེད་བསམ་གྱི་འདུག་ཧ་ཅང་མདོ་སྨད་ལ་ཡ་དེ་མི་མང་ཉུང་དྲགས་ནས་ཁྱེད་རང་ཚོ་གི་སྤྱི་འཐུས་ནང་ལོགས་ལ་མི་སྤུས་དག་པོ་རྐང་རྗེས་ཡར་བསྐྱོད་ཐུབ་ཀྱི་མི་འདུག་ཨ། དེ་མི་ཉུང་དྲགས་ནས་རེད། མི་ག་ཚོད་མང་ང་ཡིན་ནའི་དེ་གམ་གི་དེ་ནང་ལོགས་ལ་ཅིག་ཀླད་པ་ཚོས་བསྡད་རྒྱུ་དང་ཤ་ཤེད་ཡོད་མཁན་དེ་འདྲའི་ཡོང་ཡས་ཀྱི་གོ་སྐབས་དེ་ཏོག་ཙམ་ཡོད་ར། Probability ལབ་ཡ་ཡོད་ར་ད། ད་ད་ལྟའི་གི་དེ་ལ་100% no probability རེད་དོ་ཨ། མི་ག་ཅི་ལ་ཁྱེད་ཚོ་སྐྱོ་བའི་གི་མི་ག་འདྲས་ག་འདྲས་འདུག་བྱས་ཙང་མདོ་སྨད་མི་སྣ་རྣམ་པ་དངོས་གནས་ཤུགས་སྐྱོན་རོགས་གནང་ཞུ་ཡིན་པ། སྤུ་གུ་མང་ཞིག་བཏོན་ར། སྤུ་གུ་དེ་ཚོ་ལ་བོད་ཀྱི་བསྟན་པ་ཆབ་སྲིད་ཀྱི་ཐོག་ལ་སློབ་སྦྱོང་ཡག་པོ་སྤྲད། རྗེས་མ་སྤྱི་འཐུས་དངོས་གནས་ཡག་པོ་དེ་འདྲས་སྐྱེས་ན་མ་གཏོགས། ཨོ། མདོ་སྨད་དཔེ་ས་ཡ་ཉེན་ཁ་འདུག་ད་ཞུ་ཡིན་པ། དེ་ག་ལ་གོང་ས་མཆོག་ཆོལ་ཁ་མདོ་སྨད་ནས་རེད་བ། ཡང་ཁྱེད་རང་ཚོ་སོ་སོའི་གི་ང་རང་ཚོ་བོད་མི་མང་གི་གོང་ས་མཆོག་གི་ཆོལ་ཁ་དེ་ཞབས་འདེགས་ཞུ་གི་ཡིན་པས་ཨ། ཏེས་ཏེས་ཅིག་ད་མི་རྐང་གཅིག་གཉིས་ད་ཡག་ཅིག་བཏོན་ན་ཡག་པོ་ཡོད་རེད་བསམ་གི་འདུག་ང་མདོ་སྨད་ནང་ལོགས་ལ། ཨོ་ད་དེ་འདྲའི་འདྲ་བོ་ཅིག་ཡིན། ཨ་ནི་ཞེ་དྲག་ཞེ་དྲག་གཞན་པ་བཤད་མི་འདུག་ར། ད་དབུས་གཙང་ནང་ལོགས་ལ་ནི་སུ་ཐོན་གི་ཡིན་ཚང་མ་མཁྱེན་གྱི་རེད། ངེད་ཀྱི་སྐོར་ནས་ཞུས་ཏེ། ལྷ་རྒྱལ་རྣམ་རྒྱལ་སྒྲོལ་དཀར་བྱས། ཨ་ནི་དེ་ནས་ད་ལྟ་མཐར་ཕྱིན་ལགས་འདུག་བ། མཐར་ཕྱིན་ལགས། ཌོག་ཊར་བསོད་ནམས་སྟོབས་རྒྱལ། མགོན་པོ་དོན་གྲུབ་ལགས། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས། དེ་ཚོ་ལྔ་བྱས། དེ་མ་ཡིན་པའི་གི་ད་ལྟ་འོས་མི་གཞན་པ་ལྔ་དེ་ཚོ་ཡོད་རེད། དེ་ཚོ་ཚང་མ་དབུས་གཙང་ལྷ་རྒྱལ་རྣམ་རྒྱལ་སྒྲོལ་དཀར་མ་གཏོགས་གཞན་པ་དགུ་ཆ་བརྗེ་པོ་བརྒྱབ་ན་ཡག་པོ་ཡོད་རེད། དུས་ལ་བབ་ཡོད་རེད་ད། དགུ་ཆ་བརྗེ་པོ་བརྒྱབ། དབུས་གཙང་ནང་ལོགས་ནས། དབུས་གཙང་གི་མིང་འཁྱེར་ནས་བོད་ས་ཡུ་རོབ་དེ་བ་ལ་སླེབས་ནས་འདྲེ་མོ་ཁྱི་མོ་མོ་བསྟན་ཡག་འདྲ་བོ་ཅིག་གི་རྙོག་དྲ་ག་ཚོད་བཟོས་ཀྱི་འདུག་ད་དབུས་གཙང་གཞོན་སྐྱེས་ལབ་དུས་ཙམ་པ་ལ་ད་དངོས་གནས་ཁོ་ར་ལྷ་རྒྱལ་རྣམ་རྒྱལ་སྒྲོལ་དཀར་གྱི་ཇེ་ནེ་རེ་ཤན་འདྲ་བོ་དེ་ད་ད་ལྟ་དངོས་གནས་འགྱུར་བ་ཅིག་བཏང་ན་མ་གཏོགས་གཞན་པ་དབུས་གཙང་གི་ད་བོད་པའི་ནང་ལོགས་ལ་ཅིག་མི་མང་ཤོས་ཡིན་ལབ་དགོས་ར། པོ་པུ་ལེ་ཤན། ད་འདི་ཚང་མ་ལོ་ཞབས་འདེགས་ཞུ་ཡ་ཉེན་ཁ་འདུག་ཨོ་ཕྱོགས་གཉིས་པ་དེ་ལ་ཁ་ཅིག་བསྟན་འཛིན་ལུང་རྟོགས་ཀྱིས་ང་ཚོ་ངོ་དེབ་འགྲོ་དུས་ཐད་གཏོང་འགྲོ་དུས་ག་རེ་ལབ། དབུས་གཙང་དབུས་གཙང་ལབ་ནས་མང་པོ་ལབ་ག་བྱས་ན་མ་ཤེས་དེ་མང་ཆེ་མངའ་རིས་རེད་ལབ་སོང་། བྱས་ཙང་ད་དབུས་གཙང་གི་ནང་ལོགས་ནས་ལྷ་རྒྱལ་རྣམ་རྒྱལ་སྒྲོལ་དཀར་དང་མཉམ་དུ་ཨ་ནི་འོས་མི་སྤུས་དག་པོ་དེ་འདྲ་ལ་གོ་སྐབས་མ་སྤྲད་ན་རྗེས་མ་མངའ་རིས་དང་དབུས་གཙང་ལབ་ནས་ལོགས་ཀ་ཆགས་ཡས་ཀྱི་རྒྱུ་མཚན་ཅིག་ཆགས་མ་སྲིད་པ་མ་རེད་ཞུ་ཡ་ཡིན། ག་རེ་བྱས་ལབ་ན་མངའ་རིས་ཀྱི་མི་སེམས་ཤུགས་ཅན་གྱི་མི་དེ་ཚོ་གི་ཞབས་འདྲེན་ཞུ་ཡ་དང་དབུས་གཙང་མི་དེ་ཚོ་གི་མངའ་རིས་མི་ཁོ་རང་ཚོ་མཉམ་དུ་ཡིན་ལབ་ནས་བཙུགས། ཡང་ཞབས་འདྲེན་ཞུ་མཁན་དེ་ཚོ་དབུས་གཙང་དེ་ཚོ་རེད་དོ། འོ་དེ་གི་གཟབ་གཟབ་བྱེད་དགོས་དེ་གལ་ཆེན་པོ་རེད་ཞུ་ཡ་ཡིན་ར། ཨ་ནི་དེ་ནས་མཐའ་མ་དེ་ལ། འོ་རྣམ་པ་ཚོ་ཚང་མ་ལོ་བཀྲ་ཤིས་བདེ་ལེགས། ཚང་མ་ལོ་བཀྲ་ཤིས་བདེ་ལེགས། བོད་རང་བཙན་རྒྱལ་ལོ། མཐའ་མ་དེ་ལ་ངེད་ཀྱིས་ཞུ་ཡས་དེ་འདི་ཡིན། ད་མང་པོ་མང་པོ་བཤད་དེ་ན་རྣམ་པ་ཚོས་ག་བ་ག་ས་ནས་དེང་སང་གནས་ཚུལ་འགྲོ་བསྡད་དུས་མགོ་འཁོར་ཟུག་རྒྱག་གི་ཡོད་ཀྱི་རེད་བསམ་གྱི་འདུག་དཔེར་ན་ཆ་བཞག་ན་ད་ད་ལྟ་ཧྥ་རན་སི་གི་མོ་བསྟན་ཡག་ཁྱི་མོ་བསྟན་ཡག་འདྲ་བོ་ཅིག་ཡིན་པ་ཡིན་ན་ཉི་མ་བཙན་བྱོལ་བོད་གཞུང་ཐོག་ལ་ངར་སྐད་དང་དྲག་པོ་གཏི་མུག་ཁོ་ར་གི་ཕེ་ལེ་བརྒྱབ་ནས། འདྲེ་ཕབ་རྒྱུ་ནང་བཞིན་འཕག་འཚག་རྒྱག་ནས་བསྡད་ས་བི་ཌིའོ་ནང་མཐོང་ཡ་འདུག་ཨ། ད་དེ་ཚོ་འདྲ་བོའི་གི་དེ་ག་རེ་ཟ། དེ་ཚོ་འདྲ་བོ་ལ་ནི་ཅིག་གོ་སྐབས་སྤྲད་ནས་ཅིག་ལའིབ་ཆེཊ་དང་དེ་འདྲ་ལ་སྐད་བཏང་ཡ་དེ་ཚོ་ཡུ་ཊུབ་པར་དེ་ཚོ་དྲན་ར། དེ་ཚོ་དཔང་རྟགས་ཀྱི་ཡུ་ཊུབ་པར་རེད་ལབ་ཡིན། ཁོང་ཚོས་ཀྱི་ཁ་ལ་བཤད་དང་ཚང་མར་གོ་སྐབས་སྤྲད་ཀྱི་ལས་ཀ་བྱས་ན་མ་གཞི་ཡིན་རྒྱུ་ཀོ་ཧྥེ་ཅིག་བཏུང་ཡ་གི་ཆེད་དུ་ཨ་ནི་པེ་ཤག་བཟོ་ཡ་ཆེད་དུ་ཨ་ནི་ཁྱི་མོ་དེ་འདྲ་སྐད་བཏང་གི་ཡིན་ལབ་དགོས་རེད་ད། དཔེར་ན་ཆ་བཞག་ན་ཁྱི་མོ་ཆུང་ཀུ་དེ་འདྲའི་སྐད་བཏང་འདུག་ཨ། ཡུ་ཊུབ་པ་དེ་འདྲའི་འདྲ་བོ་འདྲ་གི་གད་སྙིགས་འདྲ་བོ་འདྲ་ལ་གོ་སྐབས་སྤྲད་བྱས་ནས་ད་ཨ་ནི་ཨེ་འདྲ་འདྲ་བོ་རེད་ད། རྗེས་མ་ཡི་གད་སྙིགས་འདྲ་བོ་འདྲ་རྐྱང་རྐྱང་ཐོན་གྱི་རེད། རྗེས་མ་ཁྱེད་རང་ཚོ་གི་ཀོ་ཁ་ལ་སྐྱག་པ་བཏང་ག་ཡོང་གི་རེད་ད། ཡུལ་མི་དེ་ཚོ་འདྲ་གི་ར། བྱས་ཙང་ད་རྗེས་མ་ལྟ་དེ་ཡར་ད་སྡུག་གྱོང་རེད་ལ་ཡར་ད་སྡུག་གྱོང་རེད་ལ་ཡར་དུས་ཚོད་ཅིག་སླེབས་ཀྱི་འདུག་ཨ། དེ་ཨམ་ཆི་ཏཱ་ར་ལ་དེ་ཁར་སྐད་རྒྱག་པ་བཤད་ནས་ད་ཁོ་རང་ཡི་ཨ་ནི་འོས་བླུག་ཡས་ཀྱི་དབང་ཆ་ཚང་མ་བླུག་གི་མེད་པ་ཆགས་ནས་ད་ཁར་ཀོ་དེ་བཙུམ་ནས་དེ་ཡར་ད་ཨ། ལས་རྒྱུ་འབྲས་ལ་ཡ་དེ་ཅིག་རང་བཞིན་གྱིས་བྱུང་འགྲོ་གི་རེད་ད་ར། འོ་འདི་ཞུ་ཡ་ཡིན། ཨ་ནི་གལ་ཆེ་ཤོས་དེ་ད་ང་ཚོས་ཀྱི་ད་ལྟ་བཙན་བྱོལ་བོད་གཞུང་ལ་ཡ་དེ་བཙུགས་དགོས་ཡ་གི་རྒྱུ་མཚན་དེ་ཨ་ནི་བོད་རང་བཙན་སླར་གསོ་བྱས་ནས་བོད་ལ་ལོག་འགྲོ་གི་ཡིན་ལབ་ནས་ང་ཆུང་དུས་ག་ནས་གོ་ཡ་དེ་དེ་འདྲ་རང་གོ་ནས་བསྡད་པ་རེད་ད། ཨ་ནི་ངེད་ཀྱི་ད་མི་རབས་གཅིག་པའི་གི་ང་ཚོ་སློབ་གྲྭ་གཅིག་པ་འགྲོ་རྒྱུ་ཁ་ཤས་ཅིག་གི་ཀླད་པ་ལ་དར་ནག་གི་ནད་ཡམས་དེ་ཕོག་ནས་བསྡད་འདུག་ཨ། ཨ་ནི་དར་ནག་ནད་ཡམས་དེ་ཕོག་དུས་ཙམ་པ་ལ་ནི་ཁོང་ཚོ་ནད་པ་ཆགས། ད་ཁོང་ཚོ་ཀླད་པ་སྐྱོན་ཆགས་ནས་ཨ་ནི་ཁྱི་མོ་ཁྱི་མོ་ཁྱི་ཕོ་སྤང་གི་འདྲ་བོ་བྱས་ནས་འུབ་ནས་བསྡད་མཁན་དེ་ཚོ་དྲན་རེད། ད་ད་ལྟ་མཐོང་བཞིན་པ་དེ་རེད། བཙན་བྱོལ་བོད་གཞུང་མདུན་ལ་ངོ་ལོག་རྒྱག་ག་ཡོང་མཁན་དེ་ཚོ་འདུག་ཨ། ཡིན་ན་ཡང་གཙོ་བོ་དེ་བཙན་བྱོལ་བོད་གཞུང་བཙུགས་དགོས་ཡ་དེ། བོད་རང་བཙན་སླར་གསོ་བྱས་ནས་བོད་ལ་ལོག་འགྲོ་གི་ཡིན་ལབ་ནི། ང་རང་གི་དགེ་རྒན་རྩ་ཆེན་པོ་དེ་ཚོས་ཀྱི་ཆུང་དུས་ག་ནས་ག་རེ་གསུང་གི་རེད། ཁྱེད་རང་ཚོ་ཚང་མས་ཀྱི་དཔེ་ཀོ་དེ་ག་ལ་ཨར་ལབ་ནི་བྲིས་ཡོད་རེད་གསུང་གི་རེད། རེ་ཕུ་ཇི་ལབ་ནི་བྲིས་ཡོད་རེད་གསུང་གི་རེད་ར། བྱས་ཙང་རེ་ཕུ་ཇི་ལབ་ནི་བྲིས་ཡོད་དུས་ཙམ་པ་ལ་ཁྱེད་རང་ཚོ་ཚང་མ་ལོ་རང་བཙན་རྩོད་ལེན་བྱས་ནས་རྗེས་མ་བོད་ལ་འགྲོ་ཡ་གི་དེ་བྱེད་དགོས་རེད། ཕྱི་རྒྱལ་མི་སེར་ལེན་ཡ་ཡོད་མ་རེད། དེ་འདྲའི་གི་བཀའ་སློབ་དེ་འདྲའི་གནང་མྱོང་ར། དེ་ཚོ་ལས་ངེས་ནས་ས་ཕྱི་རྒྱལ་དུ་ཨ་ལ་སླེབས་ནས་སོ་སོ་མི་སེར་གྱི་ཐོབ་ཐང་ཡོད་ནས་ལོ་མང་པོ་ཅིག་མི་སེར་ཐོབ་ཐང་མ་ལེན་ནས་བོད་ལ་ལོག་ཡིན་བསམ་ནས་འདུག་བྱས་ནས་ཨུ་ཚུགས་རྒྱག་ནས་བསྡད་ཡིན་ཞུ་ཡ་ར། ཨ་ནི་ང་ཚོའི་གི་རྒན་ལགས་དེ་ཚོ་གི་གསུང་ཡ་དེ་ཁྱེད་རང་ཚོའི་གི་དཔེ་ཀོ་ག་ལ་སི་ཡོད་ལ་ལ་མ་སི་ད་སི་བྲིས་ཡོད་ལ་སི་ལ་ན་ཆའི་ན་ལ་གོ་ར། ཁྱེད་རང་ཚོ་གི་དེ་ག་ལ་ཨར་ལ་ནི་བྲིས་ཡོད་རེད། བོད་པའི་གི་རེ་ཕུ་ཇི་ལ་ནི། ད་འདི་བསམ་བློ་བཏང་ནས་ཨ་ནི་ང་ཚོ་ད་བཙན་བྱོལ་བོད་གཞུང་གི་ལས་ཀ་བྱེད་སྟངས་དང་ཨ་ནི་ལམ་ལུགས་སྡུག་ཅག་དེ་ལ་འགྲོ་དུས་བོད་མི་མང་པོ་ཅིག་སེམས་ཤུགས་ཆག་ནས་ཕྱི་རྒྱལ་གྱི་མི་སེར་མ་ལས་རང་ལས་ཐུག་ཡོད་རེད་བསམ་གྱི་འདུག་ག་ཅི་ལབ་ན། བོད་གཞུང་བ་ལ་ཨ་ནི་དབང་ཡོད་བ་ལ་བསྡད། མཐའ་མ་དེ་ལ་ཨ་ནི་རྒྱ་མི་བ་ལ་བསྡད་ཀྱི་དབང་ཡོད་བཤད་ཀྱི་འདུག་ན་དེ་ལས་ད་ཨ་ནི་ཕྱི་རྒྱལ་གྱི་མི་སེར་དེ་ལེན་ན་ཡག་པོ་འདུག་ཨ། ད་ཡང་དར་ནག་ཁྱེར་མཁན་རྨོག་བསྟན་ཡག་འདྲ་བོ་དང་ཨ་ནི་ཅིག་ཚེ་བརྟན་ནག་རིལ་ལ་སོགས་པ་ཨ་ནི་བུ་ལོན་སྦུག་རེ་མི་ནེ་སོ་ཊ་གི་སོན་རྡོར་འདྲ་བོ་དེ་ཚོ་ད་ཁོ་ཚོ་དམིགས་ཡུལ་ཁོ་རང་ལ་ཨ་ནི་ཕྱི་རྒྱལ་ལ་འགྲོ་ཡ་དེ་ཕྱི་རྒྱལ་མི་སེར་རང་གི་ཆེད་དུ་འགྲོ་མཁན་དེ་འདྲ་དེ་ཚོ་ཕྲན་ཁ་ཤས་ཅིག་གོ་སྐབས་ཀྱི་དུས་ཚོད་ཟིན་པ་དང་ཤར་རྒྱག་སླེབས་ནས་ད་དེ་ཡོད་ན་ད་ཚར་སོང་བསམ། ད་ཁོ་ཚོ་ལ་བརླག་དགོས་ཡ་ཡོད་མ་རེད། མང་པོ་ཅིག་ཕྱི་རྒྱལ་མི་སེར་རག་ཚར་བ་རེད། སྙིང་ལ་ཟུག་རྒྱག་གོ་མ་རེད། ཡིན་ནའི་ཁོ་ཚོ་ཕྱི་རྒྱལ་མི་སེར་རག་ནས་ཕྱི་རྒྱལ་ལ་ལས་ཀ་ཡག་པོ་ཅིག་འཇོན་ཐང་མེད་ཕྱིན་ནས་ལས་ཀ་ཡག་པོ་མ་རག་དུས་ཡུ་ཊུབ་ནང་ལོགས་ལ་རྙོག་དྲ་བཤད་ནས་བོད་པའི་སྤྱི་ཚོགས་གཏོར་བཤིག་བཏང་ན་དེ་ལངས་དུས་ཙམ་པ་ལ་ལྟད་མོ་ལྟ་མཁན་མང་པོ་རག་གོ་ར། འདི་གི་ཐོག་ནས་ཅིག་ཡུ་ཊུབ་ནང་ལོགས་ལ་ཉག་ག་ཉོག་ག་སྐད་ཆ་མང་པོ་བཤད་དེ་ནས། ད་འདི་ནང་ལོགས་ལ་བིའུ་ཝར་ག་ཚོད་མང་པོ་རེ་ཡོད། དེང་སང་ལྟ་མཁན་ལ་ད་ག་ནས་ལྟ་ལྟ་རེད་འདུག་ཨ། རྒྱ་མི་གུང་ཁྲན་གྱི་མི་དེ་འདྲའི་རྐང་སྟེ་གདོང་འདྲེ་གི་ཡུ་ཊུབ་ཆེ་ནལ་དེ་ཚོ་ལ་ལྟ་མཁན་ཤ་ཡོད་རེད་བསམ་གོ། ངེད་ཀྱི་འོན་ཏེ་བསམ་གོ་ར། བྱས་ཙང་བཙན་བྱོལ་བོད་གཞུང་ལ་དེ་རང་བཙན་འཐབ་རྩོད་བྱེད་ཀྱི་ཨ་ནི་གཞུང་ཅིག་ཆགས་ཀྱི་ཡོད་རེད་མ་གཏོགས་རྒྱ་གུང་ཁྲན་ལ་འོག་ལ་ཡོད་པའི་གི་ལས་ཁུངས་ཅིག་ཆགས་ཀྱི་ཡོད་མ་རེད། བྱས་ཙང་དབུ་མ་ལབ་ཡས་ཀྱི་ཁ་ལ་འཁྱེར་ཡས་དེ་མཚམས་བཞག་ནས་ཨ་ནི་ལས་ཀ་དངོས་གནས་ཅིག་བྱེད་དགོས་ཀྱི་ཡོད་རེད་ད། ད་ལྟ་ཉི་མ་གཅིག་ང་གོང་ས་མཆོག་གིས་གསུངས་པའི་གི་བི་ཌིའོ། དབུ་མའི་ལམ་གྱི་གྲུབ་འབྲས་ཐོན་མ་སོང་གསུང་ཡས་ཀྱི་བི་ཌིའོ་དེ་ཉི་མ་གཅིག་ལྷོད་ལྷོད་བྱས་ནས་བཏོན་ནས་དེ་དང་མཉམ་དུ་འགྲེལ་བཤད་རྒྱག་གི་རྒྱག་གི་བྱས་ནས་མི་མང་ལ་གསལ་བཤད་བྱས་ན་མ་གཏོགས། ཨ་ནི་སྒང་ལ་དེ་ཉིད་ཀྱི་ སྐྱག་ཁྱི་སྤང་ཁྱི་ཁ་ཤས་ཅིག་གིས་བོད་མི་མང་པོ་ཤེས་ཡོན་ཞེ་དྲག་མེད་སྐྱོ་དེ་ཚོ་ལ་ནི་དད་པ་གི་ཐོག་ནས་མགོ་སྐོར་གཡོག་ནས་གོང་ས་མཆོག་གིས་གསུང་སྐྱོ་རེད་ལབ་ནས་འདུག་སེ་བྱས་ནས་སྐྱག་རྫུན་བཤད་ནས་བསྡད་ཀྱི་འདུག་ཨ། མི་མང་དེ་འདུག་སེ་བྱས་ནས་མགོ་འཁོར་གོ་ད། ད་བོད་ལ་འདྲ་བོ་ཅིག་ཡིན་ན་སྐུ་དྲག་གི་བ་ལ་རེད་ལབ་ནས་བསྡད་མཁན་གྱི་བོད་མི་ག་ཚོད་མང་པོ་ཡོད་ཨ། ཟུར་ལ་འབྲེལ་བ་བྱེད་མཁན་ཁ་ཤས་འདུག་ཨ། ཁ་ཤས་སྔོན་མ་བོད་ལ་སྐུ་དྲག་གི་ནང་ལོགས་ལ་གཙང་མ་བཟོ་མཁན་དང་ཁ་ལག་བཟོ་མཁན་བྱས་ནས་རྒྱ་གར་ལ་མཉམ་དུ་ཁྲིད་སླེབས། ད་ལྟ་བར་དུ་མ་ཤི་བར་དུ་སྐུ་དྲག་སྐྱག་རྩ་ར་ད་ག་རང་གི་ནང་ལ་བསྡད་བསྡད་ཡོད་རེད། ད་གཡོག་པོ་གྱུར་ནས། དེ་ཚོའི་གི་སྤུ་གུ་དེ་ཚོའི་རྗེས་མ་ཡང་གཡོག་པོ་ཆགས་ཡར་སྟབས་ཡག་ནས་ཁ་ཤས་ཕྱི་རྒྱལ་ལ་འགྲོ་ཐུབ་འདུག་ཨ། སྤུ་གུ་དེ་ཚོ། སྐུ་དྲག་ལབ་ཡ་དེ་འོ་འདིར་ད། བ་ལ་ཅིག་གཡོག་པོ་འདྲ་བོ་ཅིག་ཡིན་ལབ་ནས་བཞག་གླ་ཆ་ཧྲ་ཏག་ཏག་མ་སྤྲད་པ་བྱས། ཆུ་ཚོད་24ཅིག་ཁོ་རང་ལས་ཀ་བྱེད་དགོས་ཡོད་པ་འདྲ་བོ་ཅིག་བཞག་ནས། སྤང་ཁྱི་དེ་ཚོ་ང་སྐད་ཆ་ཁ་ཤས་ཅིག་བཤད་ཡོད་ད། ད་ལྟ་རྡ་རམ་ས་ལ་ལ་བྱུང་བ། ང་རང་ཆུང་དུས་ག་ནས་ཕ་གིར་འཚར་ལོངས་བྱེད་དུས་ངས་སྒྲུང་མང་པོ་ཅིག་ཧ་གོ་གོ་རེད་ད། I'm a product of རྡ་རམ་ས་ལ་རེད་བ། རྡ་རམ་ས་ལ་is my land. ངེད་ཀྱི་ས་ཆ་བཅས་ཆགས་གོ་རྡ་རམ་ས་ལ་དེ་བཙན་བྱོལ་བོད་གཞུང་གཅིག་པོ་གི་མ་རེད། ཧ་གོ་སོང་ཨ། དེའི་ནང་ལོགས་ལ་བྱུང་སྐྱོན་མང་པོ་ཅིག་ངས་ཧ་གོ་གོ། ཁ་ཤས་ཅིག་ང་ཁ་བཙུམ་ནས་བསྡད་རྒྱུ་private matter རེད་བསམ་ནས། ཡིན་ནའི་བཙན་བྱོལ་བོད་གཞུང་འདི་གཏོར་བཤིག་མང་པོ་མང་པོ་བཏང་ན། ངེད་ཀྱི་སྒྲུང་ཧ་གོ་རྒྱུ་དེ་འདྲའི་ཁ་ཤས་ཅིག་མ་ཤེས་ཀྱི་ཡིན་ད་ལབ་ཀྱིན་པ། དེ་དུས་ཁྱེད་ཚོ་ངོ་ཚ་ཡ་མེད་ན་ཁྱེད་ཚོ་གདོན་འདྲེ་གི་ཨ་ནི་སྤྲུལ་པ་དེ་འདྲ་རེད་ཨ། མིང་ཐག་གི་འུ་ཁྱེད་ནས་འདུག་སེ་བསྡད་མཁན་དེ་འདྲ་འདུག་ཨ། ཁ་ཤས་ཅིག་ངོ་ཚ་ཡ་རེད་ད། སྤྱི་ཚོགས་ནང་ལ་གཏོར་བཤིག་བཏང་ཡ་ཡོང་ནས། གོང་ས་མཆོག་གི་མཚན་འདི་བེད་སྤྱོད་ལོག་པ་བཏང་ག་དུས་ཡིན་ནས། གོང་ས་མཆོག་གི་དེ་གོང་ས་མཆོག་གི་དེ་ནི་གོང་ས་མཆོག་གི་ཨ་ནི་shadow ལབ་ཀྱི་རེད་བ། གྲིབ་ནག་འོག་ལ་ཁྱེད་ཚོ་སྐྱེ་བོ་རྒྱགས་པ་བཏང་ནས་བསྡད་ཡོད་རེད་ད། ད་གོང་ས་མཆོག་དགུང་ལོ་བགྲེས་པོ་ཆགས་དུས་ཙམ་པ་ལ་གྲིབ་ནག་འོག་ལ་བསྡད་མཁན་མ་འགྲོ། ད་ད་ལྟ་གོང་ས་མཆོག་དང་འདྲ་འདྲ་ཡིན་མདོག་མདོག་ཡང་མིན་ན་གོང་ས་མཆོག་ལས་ལྷག་ག་ཡིན་མདོག་མདོག་བྱས་ནས་ཡར་ཐོན་ཡག་གི་འབད་བརྩོན་བྱེད་ཀྱི་འདུག་དེ་སྐྱིད་ཐག་ཆོད་རེད་ད། ཕྱོགས་གཅིག་ནས་ད་གོང་ས་མཆོག་གིས་དབུ་མའི་ལམ་གསུངས་པ་རེད། ཧ་གོ་གི་ཡོད། ཡིན་ནའི་གསུང་བའི་གསུང་སྟངས་འདི་ག་འདྲས་རེད། འདིའི་གི་འོག་ལ་དངོས་གནས་ཀྱི་ག་འདྲས་སྤྲོད་ཡོད། ཨ་ནི་ག་དུས་དབུ་མའི་ལམ་ལ་གྲུབ་འབྲས་ཐོན་མ་སོང་གསུངས་པ་རེད། འདི་གི་འོག་ལ་འདི་མི་མང་གི་ཐོག་ནས་དབུ་མའི་ལམ་ལབ་ཡ་དེ་ཡར་ཆགས་པ་རེད། ད་དེ་འདྲས་ཀྱི་པར་ལ་མེན་ནང་ཆགས་ཡ་ད་དེ་ཚོ་ཚང་མ་ལོ་ད་དོན་དག་དངོས་གནས་དེ་ག་རེ་ལབ་དགོས་རེད། མཐའ་མ་མི་མང་གིས་ཐག་བཅད་ཀྱི་རེད་གསུངས་ར་གོང་ས་མཆོག་གིས། མི་མང་གིས་ཐག་བཅད་ནས་དབུ་མའི་ལམ་ཅིག་རེད་ལབ་ཀྱི་ཡོད་ན། མི་མང་གིས་ཐག་བཅད་ནས་རང་བཙན་ཅིག་ལབ་ཡ་གི་དེ་གོ་སྐབས་ཅིག་དགོས་ཀྱི་ཡོད་ར། དམངས་གཙོ་དངོས་གནས་ཡིན་པ་ཡིན་ན། འདི་ག་ལ་ང་ཚོ་བོད་ལ་བསྡད་ཡོད་མ་རེད། ད་ང་ཚོ་རྒྱ་གར་དེ་རྒྱ་གར་དེ་འཛམ་བུ་གླིང་ནང་ལོགས་ནས་དམངས་གཙོ་ཆེ་ཤོས་རེད། རྒྱ་གར་དམངས་གཙོ་ཆེ་ཤོས་ཀྱི་ནང་ལ་བསྡད་ནས་འདི་ནང་ལོགས་ལ་བཙན་དབང་རིང་ལུགས་དེ་བྱེད་ཀྱི་ཡིན་ལབ་ན་འགྲིག་གི་མ་རེད་ད། འདི་ནང་ལོགས་ལ་ཌེ་མོ་ཀ་ར་སི་བྱེད་ཀྱི་མེད་ལབ་ཡིན་ནའི་མ་བྱེད་རང་བྱེད་ཐུབ་གོ། རྒྱལ་ཁབ་འདི་ནང་ལ་བསྡད་ན་རྒྱལ་ཁབ་འདི་ནང་ལ་ཡོད་པ་ནང་བཞིན་གྱི་ལས་ཀ་ཅིག་བྱེད་དགོས་གོ་ར། In Rome, do as the Romans do ལབ་ནས་ལབ་ཚུལ་ཅིག་འདུག་ཨ། རོམ་གྱི་རྒྱལ་ཁབ་དེ་ལ་སླེབས་པ་ཡིན་ན་སྔོན་མ་ནས་ལབ་ཚུལ་དེ་ཡོད། རོམ་ནང་ལ་ཡོད་པའི་གི་ཡུལ་མི་གིས་བྱས་པ་ནང་བཞིན་བྱེད་དགོས་རེད་ལབ་ཡ་ཅིག་ཡོད། ད་ག་ནང་བཞིན་རེད་བ། རྒྱ་གར་ནང་ལ་ཡོད་ན་རྒྱ་གར་གྱི་ཆབ་སྲིད་ཀྱི་ཐོག་ནས་ཡིན་ན་རྒྱ་གར་གྱི་དམངས་གཙོ་འགྲོ་སྟངས་ད་ག་རང་གི་ཐོག་ནས་དམངས་གཙོ་ལ་འགྲོ་ལབ་དགོས། ཁྱེད་རང་ཚོ་ཁ་ཤས་ཀྱིས་དམར་ཤོག་གི་ལས་ཀ་དེ་འདྲ་བྱེད་འདོད་ཡོད་ན་ཁྱེད་ཚོ་རྒྱལ་ཁབ་ནོར་རེད་ད། ཁྱེད་ཚོ་རྒྱ་ནག་འགྲོ་དགོས་དགོས་ར། རྒྱ་ནག་ལ་དམར་ཤོག་གི་འགྲོ་སྟངས་དེ་འདུག་ས་ནི་རྒྱ་ནག་གཞུང་གིས་བྱས་པ་ནང་བཞིན་བྱེད་ཀྱི་ཡིན་ལབ་ཡ་དེ་ར། རྒྱ་གར་དེ་འཛམ་བུ་གླིང་ནང་ལ་དམངས་གཙོ་ཆེ་ཤོས་དེ་འདུག་དམངས་གཙོའི་གི་རྒྱལ་ཁབ་ལ་དམར་ཤོག་གི་ལས་ཀ་དེ་འདྲ་བྱས་ཡོད་མ་རེད། བྱས་ཙང་ད་གིན་འགོ་བཙུགས་ཡས་དེ་ཨ་ནི་ང་ཚོའི་གི་བཙན་བྱོལ་བོད་གཞུང་འདི་དངོས་གནས་བཙུགས་ཡས་དེ་རང་བཙན་འཐབ་རྩོད་ཀྱི་ཆེད་དུ་བཙུགས་པ་རེད་ར། འདི་ད་ག་རང་སླར་གསོ་བྱས་དེ་གལ་ཆེན་པོ་འདུག་ང་ཚོའི་གི་མཐུན་སྒྲིལ་སླར་གསོ་བྱེད་སྐད་ཆ་བཤད་དགོས་རེད། གཅིག་མ་སླར་གསོ་མང་པོ་ཅིག་གི་སྐད་ཆ་བཤད་དགོས་རེད། དེའི་མཉམ་དུ་ང་ཚོ་འཐབ་རྩོད་དེ་སླར་གསོ་བྱེད་ཡ། འཐབ་རྩོད་རང་བཙན་ར་མ་གཏོགས་འཐབ་རྩོད་དེ་རྒྱབ་ལ་བསྡད་ཡ་དེ་མ་རེད་ད། དེ་ཡིན་དུས། དཔོན་པོ་སུ་མོ་གོ་སུ་ཡོད་མི་སུ་མོ་གོ་སུ་ཡིན་པ་ཡིན་ན་དེ་ཚོའི་གི་སྐད་ཆ་བཤད་སྟངས་ལ་ལྟ་དགོས་གོ་ད། རང་བཙན་མཐར་གཅིག་ཏུ་ཡིན་ལབ་ནས་འགྲོ་མཁན་ཡིན་ན་དེ་ཚོ་ལ་ཕྱག་བཙལ་དགོས་དོན་ནས་བཙལ་དགོས་ད། དཔེར་ན་ཆ་བཞག་ན་ལྷོ་ཁ་བསོད་རྡོར། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར། ཆོས་བརྒྱུད་སྤྱི་འཐུས་10ནས་དགུ། ལྷ་ཏག་ཏག་མདོ་སྟོད་སྤྱི་འཐུས་ཚང་མ་འགྲོ་ཅིག་ད་ད་ལྟ་བར་དུ་རེད་བ། དེ་ནས་གཡུ་སྒྲོན་དབུ་དཀར་ཚང་ཡིན་ན་ཅིག་ད་ག་རེ་ཟ་ཅིག་ཡིན་ལ་མིན་ལ་ཕྱིན་ནས་ཡར་འགྲོ་མར་འགྲོ་བཏང་ནས་བསྡད་རེད་མ་གཏོགས་གཞན་པ་ཚང་མ་འགྲོ་ཅིག་འདི་རེད་བ། དེ་བྱས་ཙང་ད་ད་ལྟ་ཅིག་པར་པར་པར་ཅིག་ཉག་ག་ཉོག་ག་མ་བཟོས་པ་བྱས། ང་ཚོས་ཀྱི་འཐབ་རྩོད་གཅིག་ལབ་དགོས་འདུག་འཐབ་རྩོད་གཅིག་འཐབ་རྩོད་འདྲ་མི་འདྲ་དགོས་ཡ་མི་འདུག་འཐབ་རྩོད་གཅིག་དེ་ག་རེ། བོད་རང་དབང་རང་བཙན་སླར་གསོ་བྱེད་ཡ་ལབ་ན། མི་མང་ལ་པར་པོ་སི་གཅིག་ཡོད། པར་པོ་སི་གཅིག་ཡོད་ན་ཚང་མས་དཀའ་ལས་མཉམ་དུ་རྒྱབ་ཐུབ་ཀྱི་རེད། གཞན་པ་སྤུ་གུ་ཆུང་ཆུང་ཅིག་འདྲ་བོ་ཅིག་ཡིན་པ་ཡིན་ན། ད་ཕ་མས་ཀྱིས་སྤུ་གུ་དེ་ལམ་ཁ་ཤེས་ཀྱི་ཡོད་མ་རེད་ད། ད་ལམ་ཁ་གཅིག་ནས་འདུག་སེ་རྒྱབ་པ་ཡིན་ན་ཕ་གི་ལ་ཨ་ནི་སྤུ་གུ་དེ་ལ་དགོས་ཡས་ཀྱི་ཅ་ལག་དེ་རག་གི་ཡོད་རེད། ལམ་ཁ་གཞན་པ་དེ་ལ་འགྲོ་བ་ཡིན་ན། ཨ་ནི་སྤུ་གུ་དེ་ལ་དགོས་ཡས་ཀྱི་ཅ་ལག་དེ་རག་གི་ཡོད་མ་རེད། ཡིན་ནའི་ཅ་ལག་ཡོད་ས་ཀྱི་ས་གནས་དེ་ལ་སླེབས་ཀྱི་ཡོད་རེད། ད་ང་ཚོ་ཕ་མ་འདྲ་བོ་བྱས་ན། སྤུ་གུ་དེ་ལ་དགོས་ཡས་ཀྱི་ཅ་ལག་དེ་དགོས་ཡོད་ན། ལམ་ཁ་ད་དེ་རང་བཙན་འཐབ་རྩོད་པ་ཡིན་པ་དང་། ལམ་ཁ་ད་ག་རང་རྒྱུགས་ཡོད་ལབ་ཀྱི་རེད་མ་གཏོགས། ཨོ་ཅ་ལག་དེ་དགོས་ཡོད་ལབ་ནས་ཡང་ཕ་གིའི་གི་ཉེ་འགྲམ་ཉེ་འགྲམ་ལ་རྒྱུགས་ལབ་ཀྱི་མ་རེད་བ། དཔེར་ན་ཆ་བཞག་ན་དབུ་མའི་ལམ་ལབ་ཡས་དེ་ར་ཡ། འོ་དེ་ཡིན་དུས་ང་ཚོ་མི་མང་ལ་ལམ་ཁ་དེ་ཡག་པོ་དེ་སྟོན་ཡ་དེ་གལ་ཆེན་པོ་འདུག་ཨ། དངོས་གནས་ཅིག་མི་མང་མགོ་སྐོར་མ་བཏང་ཡ་དེ་གལ་ཆེན་པོ་འདུག་ཨ། སྔོན་མ་སྔོན་མ་ནས་ལབ་ཀྱི་ཡོད་ར། ད་Divide and Rule Policy ལབ་ཡ་དེ། སོ་སོའི་གི་སྒེར་གྱི་དོན་དག་སྒྲུབ་ཡའི་དོན་དག་ལ་དམག་ནང་ལོགས་ལ་བག་ཤ་ཐེབས་བཅུག་ནས་ཨ་ནི་ཅིག་རུ་ཁག་རུ་ཁག་མང་པོ་འདྲ་བོ་ཅིག་བཟོས་ནས། ཨ་ནི་དེ་ལ་དཔེ་ལེ་ཏེས་བྱས། དཀྲུག་ཤིང་ཏེས་བརྒྱབ། ག་ག་ས་དཔེ་ལེ་ཏེས་བྱས། དཀྲུག་ཤིང་ཏེས་བརྒྱབ་ནས་མཐའ་མ་དེ་ལ་ནང་ཁུལ་ལ་འཁྲུག་པ་བརྒྱབ་བསྡད་དུས་ཙམ་པ་ལ་རྙོག་དྲ་བཟོ་མཁན་དེ་ཚོ་ལྟད་མོ་ལྟ་བསྡད་ཡོད་རེད། ཕན་གྱི་ཡོད་ཨ། ང་ཚོའི་གི་བོད་མི་ཚོ་གི་ཧ་གོ་དགོས་ཡ་དེ་གལ་ཆེན་པོ་དེ། རྙོག་དྲ་བཟོ་མཁན་དེ་ཡིན་གཅིག་མིན་གཅིག་པར་ཊི་གཅིག་ལ་དར་བ་ཁྱབ་ཀྱི་མ་རེད་ད། ཡང་པར་ཊི་ཕར་ཕྱོགས་དེ་ལ་དར་བ་ཁྱབ་ཀྱི་མ་རེད་ད། རྙོག་དྲ་བཟོ་མཁན་དེ་རྙོག་དྲ་གི་ནང་ལོགས་ནས་ཁོ་རང་ཚོ་རྒྱུ་དཔལ་འབྱོར་གྱི་ཐོག་ནས་ཡིན་ནའི་རེད། གོ་སྐབས་སོ་སོའི་རྐུབ་བཀྱག་ཐོག་ནས་ཡིན་ནའི་རེད། ཁེ་བཟང་གི་རག་ཡ་ཆེད་དུ་ཨ་ནི་རྙོག་དྲ་རྐང་སྟེགས་བཟོ་དགོས་རེད་ལབ་ཡིན། ད་ངེད་ཀྱིས་ཨེག་ཛམ་པལ་ཅིག་སྤྲད་འོ། ད་ད་ལྟའི་གི་དུས་ཚོད་ལ་ཨེག་ཛམ་པལ་ག་རེ་རེད། ཊམ་ཕ་ལེན་པ་ཆ་ཤས། ཊམ་དེ་ནི་ཁ་རི་ཁ་ཐུག་རེད། དངོས་གནས། ཆབ་སྲིད་ནང་ལོགས་ལ་ང་ཚོ་མི་འདི་གི་ཐོག་ནས་ང་ཚོའི་རྒྱལ་ཁབ་ལ་ཁེ་བཟང་ག་རེ་རག་གི་འདུག་ལྟ་དགོས་གོ། ང་ཚོའི་གི་བོད་པའི་གི་ད་ཊམ་གྱིས་ག་རེ་བྱེད་ཀྱི་འདུག་ད་ལྟ། གྷི་རིན་ལེན་ཌི་དགོས་ལབ་ཀྱི་འདུག་ཨ། ཊམ་གྱིས་གྷི་རིན་ལེན་ཌི་དགོས་ལབ་ཀྱི་འདུག་ཨ། ད་གྷི་རིན་ལེན་ཌི་དགོས་ལབ་ཡ་ལ་ད་ལྟ་ཌེན་མཱག་གིས་ཨ་ནི། ད་ཊམ་གྱི་དབང་ཡོད་ཐོག་ནས་གྷི་རིན་ལེན་ཌི་ཟིན་པ་ཡིན་ན་ཨ་ནི་དམག་འཛིང་གི་ལབ་ཀྱི་འདུག་ཨ། ཌེན་མཱག་གིས་དམག་འཛིང་ཡ་ལ། དམག་གི་ལག་ཆ་དཔེར་ན་ཆ་བཞག་ན་གནམ་གྲུ། དམག་གི་གནམ་གྲུ་དེ་འདྲ་དགོས་ཡོད་ལབ་ནི། གནམ་གྲུ་དེ་ག་ནས་མངགས་དགོས་རེད། ཌེན་མཱག་གིས་ཨ་རི་ནས་མངགས་དགོས་རེད། ཊམ་ག་ནས་སླེབས་ཀྱི་ཡོད་རེད། ཨ་རི་ནས་སླེབས་ཀྱི་ཡོད་ར། ཨ་རི་གི་པི་རེ་སི་ཌེན་ཊི་ར། ད་ཌེན་མཱག་གིས་ཨ་རི་ལ་དམག་ཕར་དམག་རྒྱག་གི་ལབ་ན་སུ་ལ་དམག་རྒྱག་དགོས་རེད། ད་ཊམ་ལ་རྒྱག་དགོས་ར། ཡིན་ནའི་ཉོ་ཡས་དེ་སུ་རྩ་ནས་ཉོ་གི་འདུག་གནམ་གྲུ་དེ། ཊམ་གྱི་སྲིད་གཞུང་རང་གི་རྩ་ནས་ཉོ་གི་འདུག་ད་འདིའི་སྐོར་ལ་ང་རྦད་ཌའི་རེག་ཊི་ཨན་སར་སྤྲད་ཀྱི་མེད། བསམ་བློ་བཏང་ཡ་རེད་ད། ད་འདིའི་གི་བར་ལ་ཟ་མཁན་དངོས་གནས་སུ་རེད་དོ། ཟ་མཁན་གཉིས་དོ། རྙོག་དྲ་དེ་བཟོས་ནི། ཟ་མཁན་གཅིག་དོ། ཟ་མཁན་གསུམ་དོ། གྱོང་དངོས་གནས་སུ་ལ་རག་གི་དོ། མི་མང་ལ་རག་གི་འདུག་ཨ། འོ་འདི་བསམ་བློ་བཏང་ཡ་ཅིག་ཆེད་དུ་བཞག་ཡིན། ཨ་ནི་སྲིད་སྤྱི་གཉིས་ཀྱི་འོས་བསྡུ་དེ་ལ་ད་ལྟའི་གི་དུས་ཚོད་ལ་ཨ་ནི་བདེན་པ་རྒྱལ་ལོ། བོད་རང་བཙན་རྒྱལ་ལོ། བདེན་པ་ལ་མཐའ་གཅིག་ཏུ་རྒྱབ་སྐྱོར་གནང་རོགས་གནང་ཞུ་ཡིན་ར། མི་གཅིག་གི་ལས་ཀ་བྱེད་སྟངས་ཀྱི་ཐོག་ནས་མགོ་གཉིས་པ་དེ་འདྲ་ཡིན་ན་མགོ་གཉིས་པ་ལ་རྩ་བ་ཉིད་ནས་འདི་བླུག་ཡ་ཡོད་མ་རེད། འོས་ཤོག་བླུག་ཡ་ཡོད་མ་རེད་ཞུ་ཡ་ཡིན་པ། མི་དངོས་གནས་ཁོ་རང་ཁ་རི་ཁ་ཐུག་ད་ལྟ་བར་དུ་ཁ་རི་ཁ་ཐུག་བྱས་ནས་ལམ་ཁ་གཅིག་ལ་འགྲོ་མཁན་གྱི་འབོ་སྒྲ་བརྟན་པོ་འབོ་སྒྲ་ལ་དཔའ་བའི་གི་ལག་ལེན་བྱེད་མཁན་གྱི་མི་ཞིག་ཡོད་ན་དེ་ཚོ་ལ་བླུག་དགོས་ཀྱི་རེད། གཞན་པ་ཅིག་ཁ་ནོར་བསྡད་མཁན་ར་བཟི་བསྡད་མཁན། ཨ་ནི་ཅིག་ཕྱི་རྒྱལ་གྱི་མི་སྣ་རྣམ་པ་ལ་མཇལ་དུས་ཙམ་པ་ལ་ཅིག་ཁ་ནོར་རྙོག་དྲ་བཟོས། བོད་པའི་གི་རྒྱལ་རབས་དེ་ཡག་པོ་མ་ཤེས་ནས། དཔེར་ན་ཆ་བཞག་ན་1959ནང་བོད་རང་བཙན་བརྒྱ་ཆ་100ནས་100དེ་ཤོར་རེད་ལབ་ཡ་དེའི་ཚབ་ལ་བེད་སྤྱོད་སྤེན་ཚེ་ཡི་ག་རེ་ལབ། རྒྱ་གར་རང་བཙན་ཐོབ་ནས་ལོ་གསུམ་གྱི་རྗེས་ལ་བོད་རང་བཙན་ཤོར་ལབ་ན་ག་རེ་ལབ་དགོས་རེད་ད། 1951དུ་བ་ལ་ཤོར་རེད་ལབ་ན་ད་དེ་འདྲའི་ཁ་ནོར་རེ་ཡོད་རེད་ད། དཀོན་མཆོག་ཧང་སང་ཞེ་ན་ཚོགས་འདུག་ལགས་སོ། ཨ་ནི་དེའི་ཐོག་ནས་ང་རང་གི་བཀྲ་ཤིས་བདེ་ལེགས་རྣམ་པ་ཚོ་ཚང་མ་ལོ། ང་རང་གི་སེམས་གཏིང་ནས་ཨ་ནི་ང་ཚོ་བོད་པའི་མི་མང་ལ་ཡིད་ཆེས་བྱེད་ཀྱི་ཡོད། ང་ཚོ་ཚང་མ་ལ་ཕར་ཚུར་ད་ལྟའི་གི་དེ་ལ་དམ་བཅའ་བརྟན་པོ་ཅིག་བཞག་དགོས་འདུག་ར། བདེན་པ་ལ་རྒྱབ་སྐྱོར་བྱེད་ཀྱི་ཡིན། ཡིད་ཆེས་ཅིག་བྱེད་དགོས་ཀྱི་འདུག་ང་ཚོ་ལམ་ལོག་པ་ལ་འགྲོ་མཁན་དེ་འདྲའི་ལོག་པ་ལ་འགྲོ་མཁན་དེ་འདྲ་ཡོད་པ་ཡིན་ན། ད་ལྟའི་གི་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོ་ལ་ཨ་ནི་ལམ་བཟང་པོ་ལ་ཡོང་གི་ཡིན། སྐྱག་རྫུན་བ་ལ་འགྲོ་གི་མེད་ར། ཤེས་ཡོན་སྐྱོ་པོ་དེ་འདྲའི་ཡོད་མཁན་ཡིན་ན་ཨ་ནི་ཅིག་མི་དྲག་ག་དེ་ཚོ་ལ་སྐད་ཆ་དྲིས་ཀྱི་ཡིན། འོ་འདིའི་ཐོག་ནས་ཨ་ནི་འོས་ཤོག་དེ་ཡག་པོ་བླུགས་པའི་གི་བཀྲ་ཤིས་སྨོན་ལམ་ཡོད་ཞུ་ཡ་ཡིན་ར། ཨ་ནི་དེ་ནས་ད་ལྟ་འོས་བསྡུ་ཅིག་འོས་བསྡུ་གི་ཐོག་ནས་ཅིག་ཁྱབ་བསྒྲགས་འདྲ་བོ་ཅིག་བཏང་བསྡད་ཤག་དེ་ནང་ལོགས་ལ་ཅིག་ཡི་གེ་མ་ཤེས་མཁན་དང་དེ་འདྲས་ཡིན་པ་ཡིན་ན་སོ་སོའི་གི་སྤུན་ཀྱག་འདྲ་བོ་ཅིག་འཁྱེར་ཡོང་ན་འཁྱེར་ཡོང་བ་ཡོད་རེད་ལབ་ཀྱི་འདུག་ད་དེ་ཚོ་ཁ་པར་འཁྱེར་ཡོང་བ་ཡོད་མ་རེད་ཟེར་ནས་ཁ་པར་འཁྱེར་ཡོང་བ་ཡོད་མ་རེད་ལབ་ཡ་དེ་ངས་ཀྱི་དེའི་གི་རྒྱབ་ལ་འཆར་གཞི་ངན་པ་ཅིག་མཐོང་གི་ཡོད་རེད། ད་ཡིན་ནའི་སྒྲིག་འཛུགས་དེ་འདྲས་འདྲ་བོ་ཅིག་བཟོས་འདུག་བྱས་ཙང་མིང་དང་ག་རེ་ཡིན་ནའི་ཧྲ་ཏག་ཏག་བྲིས་ནས་ཕེབས་ན་རེད་བ། བྲིས་མ་ཤེས་མཁན་ཡིན་པ་ཡིན་ན། སོ་སོ་ལ་སྤུན་ཀྱག་ཡིན་ནའི་སུ་ཡིན་ནའི་མི་གཅིག་ལ་རོགས་པ་གཅིག་ཁྲིད་ཡོང་བ་ཡོད་རེད། རོགས་པ་བྱེད་མཁན་གཅིག་དེ་གིས་མི་མང་པོ་ལ་རོགས་པ་བྱས་ཡོད་མ་རེད། དེ་འདྲ་གི་སྐད་ཆ་འདུག་ར། ཨ་ནི་དེ་ནས་གསུམ་པ་དེ་ད་རིང་ཧ་གོ་ཡ་དེ་ལ། ཨ་ནི་གལ་སྲིད་མི་གཅིག་ལ་འོས་ཤོག་བླུག་ཡས་ཀྱི་རོགས་པ་སུ་གཅིག་མེད་ན། ཨ་ནི་ད་ལྟ་འོས་བསྡུ་ལས་ཁུངས་ཀྱི་ཐོག་ནས་ད་ཅིག་གཞིས་ཆགས་ནང་ལོགས་ལ་གཞིས་འགོ་ཡིན་ནའི་རེད། དེ་འདྲའི་དེ་འདྲའི་བྱས་ནས་མི་རོགས་པ་བཏང་གི་རེད་ལབ་ཤག་དེ་ལབ་པ་དང་ང་སྙིང་ཚ་ཧོབ་བྱས། དཔེ་བསགས་སོང་བསམ། ག་རེ་བྱས་ནས་ལབ་དགོས། གཞིས་ཆགས་ཚང་མ་ལ་མི་ཚང་མ་ལོ་བེད་གཞིས་ཆགས་ཚང་མས་ཀྱི་དཔོན་པོ་དང་དེ་ཚོ་བདེན་པ་རྒྱལ་ལོ་མི་མ་རེད། གཞིས་ཆགས་མང་པོ་ཅིག་ལ་དར་ནག་པར་ཊི་མི་རུ་རུ་སྐྱག་པ་ནག་པོ་བཏང་བསྡད་མཁན་མི་རུས་སྐྱོག་དེ་ཚོ། བྱས་ཙང་ང་ཚོ་བོད་པ་སློབ་སྦྱོང་མེད་པ་བྲིས་མ་ཤེས་མཁན་ཅིག་ལ་ཨ་ནི་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོ་ལ་ཆ་ཤས་ལེན་དུས་རོགས་པ་མེད་ནི་ཨ་ནི་དར་ནག་གི་མི་ཅིག་འཁྱེར་ན་སྐྱག་རྫུན་བཤད་ཀྱི་གོ་སྐབས་འདྲ་ཅིག་ཆགས་ཀྱི་འདུག་ཨ། བྱས་ཙང་ད་ལྟ་ཁ་པར་དེ་འཁྱེར་མ་ཆོག་ཡ་ལབ་ཡ་དེ་དངོས་གནས་ཁོ་རང་དེ་དམངས་གཙོ་དང་འགལ་གྱི་མེད་འགྲོ་བསམ་གྱི་ཡོད་རེད། ད་ཁ་པར་འཁྱེར་མ་ཆོག་ལབ་དེ་ང་ད་ལྟ་ཨོ་སི་ཀྲེ་ལི་ཡ་ནང་ལ་ད་ལྟ་བར་དུ་གོ་མ་མྱོང་། འོས་ཤོག་བླུག་ག་འགྲོ་དུས་ཁ་པར་འཁྱེར་མ་ཆོག་ལབ་དེ་འདྲའི་ག་འདྲ་རེད། དཀོན་མཆོག་མཁྱེན། ད་དེ་དྲི་བ་འཆམ་པོ་ཅིག་ཡིན་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོ་ཚང་མ་ལོ་ང་རང་ཚོའི་གི་ཞེ་འདོད་དང་མ་སོང་ནས་བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། བདེན་པ་རྒྱལ་ལོ། བོད་ཀྱི་ཆོས་སྲིད་ཟུང་འབྲེལ་རྒྱལ་ལོ། བོད་ཀྱི་བདེན་པའི་འཐབ་རྩོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། བོད་རྒྱལ་ལོ། སྐྱོ་པོ་ཅན་ཡང་སྐུ་ཚེ་རིང་།